ཐོག་མར་དྲ་ལམ་བོད་སྐད་ཐོག་ནས་དབྱིན་ཡིག་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ངས་ཉེ་ཆར་ཨ་རི་གི་སྲིད་འཛིན་ཟུར་པ་ཊམ་ཕི་གི་སྐོར་ལ་གསར་འགྱུར་ཅིག་མར་ཀློག་ནས། ད་འགྲེལ་བཤད་རྒྱབ་ཀྱི་དབྱིན་ཇིའི་སློབ་ཚན་ཅིག་བཟོས་རེད། དེ་གསན་གཟིགས་གནང་མཁན་གྱི་སློབ་མ་མང་པོ་ཅིག་དེ་འདྲའི་བཟོ་ཐུབ་ལ་ཡིན་ན་མ་འོངས་པ་ལ་ཡག་པོ་འདུག་གཅིག་ནས་དབྱིན་ཇི་སྦྱང་ཡ་ཡོད་པ་བྱས། གཉིས་ནས་རྒྱལ་སྤྱིའི་གི་གནས་ཚུལ་དང་དེ་འདྲའི་གསར་འགྱུར་མང་པོ་ཆགས་ཁུལ་དུས་ཙམ་པ་ལ་ཡག་པོ་འདུག་ལབ་ནས་མང་པོ་བྱུང་སོང་། བྱས་ཙང་དེ་རིང་ང་ཚོ་འདི་དང་ངོ་བོ་གཅིག་པའི་ཐོག་ནས་ཨ་ནི་དབྱིན་ཇིའི་གསར་འགྱུར། གསར་འགྱུར་གྱི་ཁ་བྱང་འདི་རེད། China lobbies Press Club against Tibetan Affairs། འདི་ང་ཚོ་བོད་དང་འབྲེལ་ཡོད་ཀྱི་གསར་འགྱུར་ཅིག་ཆགས་ཀྱི་ཡོད། ཨ་ནི་གསར་འགྱུར་འདི་གསར་ཁང་The Sydney Morning Herald ལབ་ཡག་གསར་ཁང་འདིས་བཀོད་བཞག་པའི་གསར་འགྱུར་འདི་རེད། གསར་འགོད་པ་མེ་ཐིའུ་ནོར་ཐི་ལབ་ཡག་ཆགས་འདུག་དེ་རྗེས་དེ་ནས་ང་ཚོ་ཐོག་མར་འདི་གི་གསར་འགྱུར་འདི་མ་ཀློག་སྔོན་ལ་འདིའི་ནང་གི་མིང་ཚིག་གལ་ཆེ་བ་དེ་འདྲ་ཡོད་རེད་བ་ད། དེ་ཚོ་ཁ་ཤས་ཅིག་ངས་མར་ལོགས་སུ་བཏོན་ནས་འགྲེལ་བཤད་བརྒྱབ། ཨ་ནི་དེ་འགྲེལ་བཤད་བརྒྱབ་ཚར་རྗེས་ལ་གསར་འགྱུར་དངོས་སུ་ཀློག་པ་ཡིན་ན་ཡང་གོ་བ་ལེན་ཡ་ལ་སྟབས་བདེ་བོ་ཆགས་ཡ་དང་དེ་འདྲ་ཡོང་གི་རེད་བསམ་སོང་། དེ་ནས་ང་ཚོ་ཐོག་མར་དེ་གི་མིང་ཚིག་དེ་ཚོ་ཅིག་འགྲེལ་བཤད་རྒྱག་ཡ་ཡིན། དེ་ནས་ང་ཚོ་དེ་རིང་ཀློག་ཡག་ཚགས་པར་ནང་གི་གསར་འགྱུར་དེའི་ནང་ཚིག་གལ་ཆེ་བ་དེ་ཚོ་ངས་འདི་ལ་བཏོན་ནས་འགྲེལ་བཤད་རྒྱག་ཚིག་དང་པོ་དེ་Herald ལབ་ཡ་ཚིག་དེ་རེད། ཚིག་འདི་ཕོ་ཉ་ལ་གོ་དགོས་རེད། ད་འདིའི་ཕོ་ཉ་འདི་རྒྱལ་ཁབ་ཀྱི་ཅིག་སྐུ་ཚབ་མཐོང་རྒྱུ་བཟོ་འདྲ་ཕོ་ཉ་དེའི་ཕོ་ཉ་དེ་མ་ཡིན་པ་བྱས། རྒྱལ་ཁབ་ཅིག་ལ་གནས་ཚུལ་ག་རེ་ག་རེ་ཡོང་མིན་མི་མང་ལ་མར་ཁྱབ་བསྒྲགས་བྱེད་ཡག་གི་ཆེད་དུ་ཕོ་ཉ་འདྲ་བོ་ཅིག་གཏོང་དགོས་པ་རེད། བྱས་ཙང་དེའི་གི་ཕོ་ཉ་དེ་གསར་ཁང་དང་གསར་འགྱུར་ཚགས་པར་དེ་ཚོ་ཆགས་དགོས་རེད། དེའི་གི་ཚིག་དེ་རེད། ཨོ་སི་ཀྲི་ལི་ཡ་ཡིན་ན་དེ་ལ་Herald Sun ལབ་ཡག་གི་ཚགས་ཤོག་ཅིག་ཡོད་རེད། དེ་ནས་ད་ལྟ་ང་ཚོ་དེ་རིང་ཀློག་བཞིན་པའི་གི་གསར་ཁང་འདིའི་གི་ཚགས་པར་Sydney Morning Herald ལབ་ཡག་དེ་འདྲ་འདོགས་འདུག་དེ་རྗེས་དེ་ནས་ལོ་བི་ལབ་ཡག་གི་ཚིག་འདི་དེང་སང་ད་ཆབ་སྲིད་ཀྱི་ནང་ལ་ཅིག་ཨེག་ཊི་བི་ཛམ་ལ་ད་ལྟ་ང་ཚོ་ཆབ་སྲིད་ཀྱི་ལས་འགུལ་སྤེལ་མཁན་ནང་ལ་གལ་ཆེན་པོ་དཔེ་ཆགས་ཀྱི་ཡོད་རེད། འདི་ཚིག་འདི་གནོན་ཤུགས་སྤྲོད་པ་ལབ་ཡག་དེ་གི་དོན་དག་དེ་དེ་རེད། ད་གཙོ་བོ་དེ་སོ་སོ་གི་དབང་ཆ་དང་དེ་ལ་སོགས་པ་བེད་སྤྱོད་བཏང་བྱས་ནས། རྒྱལ་ཁབ་གཞན་དང་ཚོགས་པ་གཞན་པ་ལ་གནོན་ཤུགས་སྤྲོད་ནས་སོ་སོ་གི་གང་བསམ་པ་གི་ལས་ཀ་དེ་བྱེད་བཅུག་པ་ལ་ལོ་བི་ལབ་དགོས་རེད། དེ་ནས་རི་ཝོག་རེད། རི་ཝོག་ལབ་དུས་ཕྱིར་བསྡུ་བྱེད་པ་རེད། ད་གཙོ་བོ་དེ་རྒྱལ་ཁབ་གཅིག་གིས་གཅིག་ལ་ཅིག་བི་ཛ་འདྲ་བོ་དེ་སྤྲད་ཡོང་དུས་ཙམ་པ་ལ་བི་ཛ་དེ་ཕྱིར་བསྡུ་བྱས་ནས་རྩིས་མེད་བཏང་བ་འདྲ་བོ། དེ་ནས་ཐག་གཅོད་ཅིག་བྱས་ཚར་བའི་རྗེས་ལ་ཐག་གཅོད་དེ་ཚོ་ཡང་བསྐྱར་ཕྱིར་བསྡུ་བྱེད་ཡག་ད་གང་ལྟར་ཀྱང་སོ་སོ་དང་པོ་ཅིག་ཐག་བཅད་ཚར་བ་དེ་ཡང་བསྐྱར་རྩིས་མེད་བཏང་ཡག་གི་བཟོ་འདྲ་ཅིག་གོ་དགོས་རེད། སི་ཀེ་ཇུལ་ལབ་དུས་དུས་ཆེན་བཟོ་བ་རེད། ད་ང་ཚོ་ཚོགས་འདུ་ཡིན་ན་འདྲ་ག་རེ་ཡིན་ན་ཆབ་སྲིད་ཚོགས་འདུ་བཟོ་འདྲ་བགྲོ་གླེང་བཟོ་འདྲ་གཏམ་བཤད་བཟོ་འདྲ་ཆ་ཚང་ལ་སི་ཀེ་ཇུལ་དུས་ཆེན་བཟོ་དགོས་རེད། དེ་གོ་དགོས་རེད། ད་འདི་གི་ཚིག་དེ་ཀློག་སྟངས་མི་འདྲ་བ་གཉིས་ཡོད་རེད། ད་ཨ་རི་དེ་ཚོ་ཡིན་ན་སི་ཀེ་ཇུལ་ལབ་ནོ། ད་དབྱིན་ཇི་རང་ཡིན་ན་ཤེ་ཇུལ་ལབ་ནས་ཀློག་མཁན་དེ་འདྲ་ཡོད་རེད། སྒྲ་གདངས་གཉིས་ཡོད་རེད་འདི་ཚིག་འདི་ལ། དེ་ནས་ཨོ་པོ་ཟི་ཤན་རེད། ད་ཨོ་པོ་ཟི་ཤན་ལབ་དུས་ངོ་རྒོལ་བྱེད་པ། དེ་རིང་ཚགས་པར་འདིའི་ནང་ལ་གསར་འགྱུར་འདིའི་ནང་ལ་སྲིད་སྐྱོང་སྤེན་པ་ཚེ་རིང་གི་གཏམ་བཤད་ལ་རྒྱ་ནག་གཞུང་གིས་ངོ་རྒོལ་བྱས་པ་དེ་ལ་གོ་དགོས་ར་དེ་རེད། དེ་ནས་པོ་ཟི་ཤན། པོ་ཟི་ཤན་ལབ་དུས་སོ་སོ་རྒྱལ་ཁབ་ཡིན་ན་འདྲ་མི་ཡིན་ན་འདྲ་ག་རེ་ཡིན་ན་སོ་སོ་གི་ལངས་ཕྱོགས་དེ་ལ་གོ་དགོས་ར། ད་བསམ་བློ་ལྟ་བ་འཁྱེར་ཕྱོགས་ཀྱི་ར་དེ་རེད། ཨེམ་བྷ་སི་ལབ་དུས་གཞུང་ཚབ་ཁང་ཅིག་སེ་པ་རེ་ཊིསི་ལབ་དུས་ཁ་བྲལ་རིང་ལུགས་པ་གོ་དགོས་ར། ད་ཁ་བྲལ་ལབ་ན་མ་ལབ་ན་སེ་པ་རེ་ཊི་ལབ་དུས་སྤྱིར་བཏང་དུམ་བུ་གཉིས་གཏོང་མཁན་སོང་འགྲོ། ཕར་ལོགས་སུ་ཕྱེ་བ་དང་དབྱེ་བ་ཕྱེ་བ་ལ་གོ་དགོས་ར། ད་རྒྱ་ནག་གིས་བཙན་བྱོལ་བོད་གཞུང་དང་བཙན་བྱོལ་ནང་གི་ཡོད་པའི་བོད་པ་ཚོ་ཚང་མ་ལ་ཁ་བྲལ་རིང་ལུགས་པ་རེད་ལབ་ནས་བཤད་དགོས་ར། དེའི་ཚིག་དེ་རེད། དེ་ནས་ཨིན་གེཇ། ཨིན་གེཇ་ལབ་དུས་མཉམ་ཞུགས་བྱེད་པ་དང་དེ་འདྲ་ལ་གོ་དགོས་ར། ཚོང་ལས་ཡིན་ན་འདྲ་ཆབ་སྲིད་ཡིན་ན་ཆ་ཚང་ལ་ཨིན་གེཇ་བྱེད་དུས་ཙམ་པ་མཉམ་ཞུགས་བྱེད་པ་ལ་གོ་དགོས་རེད། དེ་ནས་ཨར་གིའུ། ཨར་གིའུ་ལབ་དུས་རྩོད་གླེང་བྱེད་པ་དང་རྩོད་པ་རྒྱག་པ་བརྗོད་དེ་རེད། ཨར་ཇི། ཨར་ཇི་ལབ་དུས་ནན་སྐུལ་བྱེད་པ། ད་རྒྱ་ནག་གི་དེ་རིང་རྒྱ་ནག་གཞུང་ཚབ་ཁང་གིས་སྲིད་སྐྱོང་སྤེན་པ་ཚེ་རིང་གཏམ་བཤད་སྤེལ་ཡག་ལ་རྩིས་མེད་གཏོང་དགོས་ལབ་ནས་ཁོ་ཚོ་གིས་ནན་སྐུལ་བྱེད་ཡག་གི་ཚིག་དེ་བེད་སྤྱོད་བཏང་འདུག་དེ་ནས་ཏཱ་ལའི་བླ་མ་ཁི་ལིག་ལབ་ཡག་དེ་རེད། ད་ཁི་ལིག་ལབ་དུས་སྤྱིར་བཏང་རྩ་བའི་ཆ་ནས་ཚིག་འདི་གི་དོན་དག་དེ་ཚོགས་པ་དང་ཤོག་ཁག་དེ་འདྲ་གོ། ད་རྒྱ་མི་གིས་ཏཱ་ལའི་ཁི་ལིག་ལབ་དུས་ཏཱ་ལའི་རུ་ཚོགས་ལབ་ན་ད་ཡོངས་ཁྱབ་བོད་ནང་ལ་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་གཞུང་འགྲེལ་བཤད་རྒྱག་དུས་ཙམ་པ་ཚིག་འདི་བེད་སྤྱོད་གཏོང་དགོས་ར། རྒྱ་ནག་གཞུང་གི་དེ་རེད། དེ་ནས་ཨིན་ཊེ་རེ་སི་ཊི། ད་ཨིན་ཊེ་རེ་སི་ཊི་ལབ་ཡ་ཚིག་འདི་སྤྱིའི་ཆ་ནས་ང་ཚོ་གོ་ཡ་མང་པོ་ཞིག་ཡོད་རེད་ད། ནམ་རྒྱུན་དངུལ་ཁང་སོགས་ནས་དངུལ་གཡར་བ་ཡིན་ན་སྐྱེད་ཀ་ཙམ་རེ་གོ་དགོས་རེད། ཡང་། Are you interested ལབ་ཙམ་པ་སོ་སོ་ཅིག་བྱ་བ་ཅིག་བྱེད་ཡ་ལ་དབྱིངས་ཡོད་དང་དབྱིངས་མེད་དེ་འདྲ། ད་རྒྱལ་ཁབ་དང་ཅིག་ཚོང་ལས་དང་ཅིག་དེ་འདྲའི་སྐབས་སུ་ཨིན་ཊེ་རེ་སི་ཊི་ལབ་ཚིག་དེ་བེད་སྤྱོད་བཏང་བ་ཙམ་པ་ལ་ཁེ་ཕན་ལ་གོ་དགོས། ད་རྒྱལ་ཁབ་དེ་གི་ཁེ་ཕན་ལ་གནོད་ཀྱི་ཡོད་དམ་མེད། ཚོང་ལས་ཀྱི་ཁེ་ཕན་ལ་གནོད་ཀྱི་ཡོད་དམ་མེད་དེའི་སྐོར་ལ་རེད། དེ་ནས་disrupt། Disrupt ལབ་དུས་བར་ཆད་བཟོ་བ་ལ་གོ་དགོས་རེད། Endorse ད་ཡང་endorse ལབ་དེ་དེང་སང་གི་ཆབ་སྲིད་དང་ཅིག་དེ་འདྲའི་གི་སྒང་ལ་ཚིག་དེ་ཡང་བེད་སྤྱོད་དཔེ་མང་པོ་གཏོང་གི་རེད། ད་དེ་གཙོ་བོ་རྒྱབ་སྐྱོར་དང་མོས་མཐུན་ཡོད་པའི་དོན་དག་ལ་གོ་དགོས་རེད། ཚོགས་པ་དང་གཞུང་ག་འདྲ་ཡིན་ན་ཅིག་གིས་endorse བྱེད་ཀྱི་ཡོད་ན་དེའི་གི་endorse བྱེད་ས་ཅིག་ཡོད་ར། ད་མང་ཆེ་ནམ་རྒྱུན་ཅིག་སྒོར་མོ་ལ་སོགས་པ་དང་ཞལ་འདེབས་ལ་སོགས་པ་སྤྲད་ཡ་དེ་འདྲ་གོ་དགོས། ད་རྒྱབ་སྐྱོར་དང་མོས་མཐུན་ཡོད་པ་མཚོན་གྱི་ཡོད་ར། དེ་གོ་དགོས། དེ་ནས་unbiased། Bias ལབ་དུས་ཕྱོགས་ལྷུང་། ཕྱོགས་ལྷུང་ཡོད་པ་ལ་གོ་དགོས། ད་unbiased ལབ་དུས་དེ་རིང་འདི་ཕྱོགས་ལྷུང་མེད་པ་ལ་གོ་དགོས། ཕྱོགས་རིས་དང་ཕྱོགས་ལྷུང་གང་ཡང་མེད་པ། Cordial ལབ་དུས་ལྷག་བསམ་ཟོལ་མེད། ད་ཅིག་སྐད་ཆ་ཡིན་ན་འདྲ་ག་རེ་ཡིན་ན་ཅིག་བསམ་རྒྱུ་དྲན་རྒྱུ་མང་པོ་མེད་པ། ད་ལྷག་བསམ་ཟོལ་མེད་ཡིན་པ་དེ་འདྲ་ལ་གོ་དགོས་ར། དེ་ནས་offensive རེད། ད་offensive ལབ་དུས་དེ་རིང་གི་ཚིག་དེའི་ནང་ལ་ཕོག་ཐུག་བཏང་བ་ལ་གོ་ན་འགྲིག་གི་རེད། ང་ཚོ་དེ་གི་གསར་འགྱུར་འདིའི་ནང་ལ་སྤྱིར་བཏང་offensive ལབ་དུས་དམག་རྒྱག་ཡ་འདྲ་བོ་དང་དེ་འདྲའི་སྐབས་སུ་ཡང་དམག་གི་ཁ་གཏད་རྒྱག་ཡ་དང་offensive དེ་འདྲ་ཡོད་རེད་བ། ད་defensive དང་offensive ལབ་ཡ་དེ་འདྲ་དེ་ལ་གོ་དགོས་རེད། ད་དེ་རིང་དེ་ལ་ཕོག་ཐུག་བཏང་བ་གོ་ན་ཏག་ཏག་ཡོད་རེད། ཕོག་ཐུག་ག་འདྲས་བྱས་ནས་བཏང་ཡོད་མེད་ང་ཚོ་གསར་འགྱུར་དེ་ལ་བལྟས་པ་ན་ཧ་གོ། ད་རྒྱ་ནག་དེ་གི་ཨོ་སི་ཀྲི་ལི་ཡ་ཡོད་མཁན་གྱི་རྒྱ་ནག་གི་གཞུང་ཚབ་དེ་དེ་རིང་གཏམ་བཤད་སྤེལ་ས་གི་ཚོགས་པ་དེ་ལ་ཡི་གེ་བཏང་ནས་ཁོ་ཚོ་ལ་རྦད་དེ་offend བྱས་སོང་ལབ་འདུག་དེ་ང་ཚོ་གསར་འགྱུར་དེ་བལྟས་པ་ན་གཞི་ནས་ཧ་གོ་གི་རེད། དེ་ནས་review། Review ལབ་དུས་བསྐྱར་ཞིབ་བྱེད་པ། Tibet Review ལ་བོད་གནས་བསྐྱར་ཞིབ་ལ་ང་ཚོ་བཙན་བྱོལ་ནང་ལ་དུས་དེབ་ཅིག་ཡོད་དེ་སོང་རེད། ད་སྤྱིར་བཏང་review ལབ་དུས་བྱ་ཚིག་དང་མིང་ཚིག་ག་རེ་གོ་ན་འགྲིག་པ། ད་དེ་རིང་འདི་ནང་ལ་ང་ཚོ་བྱ་ཚིག་རང་བྱས་ནས་བཀོལ་སྤྱོད་བྱེད་ཡོད་རེད། བྱས་ཙང་ངས་ཉམས་ཞིབ་བསྐྱར་ཞིབ་བྱས་པ། བསྐྱར་ཞིབ་བྱས་ད་འདི་ལ་པ་ཅིག་གོ་དགོས་ངོ་ཡིན་ན་བསྐྱར་ཞིབ་བྱས་པ་བྱས། འོ་དེ་ནས་stakeholder། ད་stakeholder ལབ་ཡ་འདི་ཚོང་ལས་ཀྱི་ཚིག་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་དེ་རིང་སྲིད་སྐྱོང་སྤེན་པ་ཚེ་རིང་གིས་གཏམ་བཤད་སྤེལ་ས་གི་སྡིངས་ཆ་འདྲ་བོ་དེ་Press Club ལབ་འདུག་ད་Press Club ལབ་དུས་དེའི་གི་ཚོགས་པ་དེ་ལ་སྦྱིན་བདག་མང་པོ་ཡོད་རེད་བ། མ་རྩ་འཇོག་མཁན་སྦྱིན་བདག་བྱས་ཙང་དེ་ཚོ་ཚང་མ་ལ་stakeholder ལབ། ད་སྦྱིན་བདག་དཔེར་ན་10་འདྲ་བོ་ཡོད་པ་ན་ཚང་མ་stakeholders ཆགས་ཀྱི་རེད། བྱས་ཙང་ངས་འདི་ལ་ད་ཚིག་གསར་པ་བཟོ་འདྲ་བྱས་ན་མ་འཇོག་སྦྱིན་བདག་ལབ་ཤོག་ད་སྦྱིན་བདག་མང་པོ་ཡོད་རེད། དེའི་ཚིག་དེ་མཐོང་གི་རེད། དེ་ནས་resist ལབ་ཡག་གི་ཚིག་དེ་རེད། ཚིག་མཐའ་མ་དེ་མགོ་སྒུར་བྱེད་པ་ལབ་ཡག་དེ། དེ་ནས་ང་ཚོ་ད་ཚིག་འདི་ཚོ་ཚང་མ་གི་ཅིག་དོན་དག་བཟོ་འདྲ་བོ་དང་ནང་དོན་དེ་འགྲེལ་བཤད་རྒྱབ་ཚར་རྗེས་ལ་ཨ་ནི་དངོས་སུ་ད་འདི་གི་ཚགས་པར་དེ་བལྟས་པ་ན་གོ་བ་ཏག་ཏག་ལོན་གི་རེད་བསམ་གི་འདུག་དེ་ནས་ད་ང་ཚོ་མིང་ཚིག་དེ་ཚོ་འགྲེལ་བཤད་རྒྱབ་ཚར་བའི་རྗེས་ལ་འདི་གི་གསར་འགྱུར་འདི་གི་ད་གནད་འགག་འདྲ་བོ་ཡོང་ས་ཅིག་ཡོད་རེད་བ། དེའི་སྐོར་ལ་ཅིག་དེ་ཅིག་ཏོག་ཙམ་ཞུས་ན་བསམ་སོང་། ད་འདི་ག་རེ་རེད་ལབ་པ་ཡིན་ན་ཉེ་ཆར་སྲིད་སྐྱོང་སྤེན་པ་ཚེ་རིང་ཨོ་སི་ཀྲི་ལི་ཡ་དང་ནིའུ་ཛི་ལན་ལ་ཨ་ནི་སྲིད་སྐྱོང་གི་མིང་ཐོག་ད་གྱལ་སྟོན་གྱི་ཆེད་དུ་གཟིགས་སྐོར་ལ་ཡོང་རེད་བ། དེའི་སྐབས་སུ་སྤྱིར་བཏང་གཏམ་བཤད་དང་ཅིག་ལས་འཆར་མང་པོ་ཅིག་ཡོད་པའི་ནང་ནས་ད་གཅིག་དེ་ཨོ་སི་ཀྲི་ལི་ཡའི་རྒྱལ་ས་ཁེན་བྷ་ར་ལ་ཡོད་པའི་National Press Club ལ་ཁོ་ཚོ་གི་ད་ཅིག་གསར་འགོད་ལྷན་ཚོགས་ཀྱི་སྡིངས་ཆ་ཅིག་ཡོད་རེད། གཏམ་བཤད་སྤེལ་ས། དེའི་སྡིངས་ཆ་དེ་སྒང་ལ་སྲིད་སྐྱོང་གི་གཏམ་བཤད་སྤེལ་ཡག་གི་དུས་ཆེན་དང་ཅིག་ཁོ་ཚོ་invitation དང་ཚང་མ་བཏང་ཚར་འདུག་ད་ཅིག་མགྲོན་འབོད་བྱེད་ཡག་ཅིག་ཡོད་རེད། གཏམ་བཤད་སྤེལ་ཡག་དེ་ཚོ་ཚང་མ་བཏང་ཚར་བའི་རྗེས་ལ་ད་ལྟ་རྒྱ་ནག་གཞུང་གིས་ངོ་རྒོལ་བྱས་ནས་དེ་ལ་གཏམ་བཤད་སྤེལ་ཡག་གི་གོ་སྐབས་དེ་མར་རྩིས་མེད་བཏང་ཡག་གི་ཐབས་ཤེས་བྱས་རེད། ད་དེའི་སྐོར་དུ་ཆགས་ཡོད། གཙོ་བོ་དེ་དེ་རེད། ད་ཡིན་ན་ང་ཚོ་ཐོག་མར་Press Club ལབ་ཡ་དེ་གི་ལོ་རྒྱུས་འདྲ་བོ་ཏོག་ཙམ་ཅིག་བལྟས་ན་བསམ་སོང་། སྤྱིའི་ཆ་ནས་Press Club ལབ་ཡ་དེ་ད་ཨོ་སི་ཁྲུ་ལི་ཡ་ནང་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་ཆགས་ཀྱི་འདུག་དེ་ནས་འདི་གི་ཚོགས་པ་འདིའི་ནང་ལ་ད་ཚོགས་པ་འདི་གི་མིང་ཆ་ཚང་ལ་National Press Club of Australia། ཨོ་སི་ཁྲུ་ལི་ཡ་རྒྱལ་ཡོངས་གསར་འགོད་ལྷན་ཚོགས་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་Press ལབ་དུས་གསར་འགོད་རེད་བ། འདི་1963་ཙམ་ནང་བཙུགས་རྒྱུ་རེད་ཤག་ད་འདི་གི་སྡིངས་ཆ་འདི་གི་སྒང་ལ་ཆབ་སྲིད་ཀྱི་མི་སྣ་གལ་ཆེན་དང་གཅིག་ཨ་ནི་གསར་དེ་ག་རེ་ཟེར་དེ། ཚན་རིག་པ་མི་སྣ་གལ་ཆེན། དེ་ནས་ད་དེང་སང་རྩེད་མོ་དང་ལུས་རྩལ་གྱི་མི་སྣ་གལ་ཆེན་དེ་འདྲ་ཡོད་རེད་བ། དེ་ཚོ་ཚང་མས་ཀྱི་གཏམ་བཤད་སྤེལ་ས་གི་གོ་སྐབས་སྡིངས་ཆ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། འདས་པའི་གི་ལོ་རྒྱུས་ནང་ལ་ད་ཨ་རིའི་གི་སྲིད་འཛིན་ཟུར་པ་Richard Nixon དང་དེ་ནས་དབྱིན་ཇིའི་གི་སྲིད་བློན་ཟུར་པ་Margaret Thatcher། རྒྱ་གར་གྱི་སྲིད་བློན་ཟུར་པ་Indira Gandhi བཅས་Rahul Gandhi། དེ་ནས་ང་ཚོ་བོད་ཀྱི་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལ་སོགས་པ་གིས་ད་འདིའི་གི་སྡིངས་ཆ་འདི་སྒང་ལ་གཏམ་བཤད་སྤེལ་མྱོང་ཡོད་རེད། དེ་ནས་དེ་རིང་ སྲིད་སྐྱོང་སྤེན་པ་ཚེ་རིང་འདི་གི་གཏམ་བཤད་སྤེལ་ཡག་གི་གོ་སྐབས་དེ་བྱུང་རེད། ད་ཡིན་ན་རྒྱ་ནག་གཞུང་ཚབ་ཁང་གི་འདི་ལ་ཅིག་བར་ཆད་བཟོ་ཡག་གི་ནུས་པ་གང་ཡོད་དུ་གཏོང་ཡོང་རེད། ཡིན་ན་ད་དེ་ནུས་པ་དེ་ལམ་ལྷོང་མ་བྱུང་བྱས་སྲིད་སྐྱོང་གི་གཏམ་བཤད་དེ་ཆ་ཚང་སྤེལ་ཚར་རེད། གཏམ་བཤད་སྤེལ་ཚར་བ་མ་ཟད་ད་ལྟ་དྲ་རྒྱ་ཁག་ནང་ཆ་ཚང་ལ་ཁྱབ་བསྒྲགས་དང་དེ་ནས་འགྲོ་ཚར་བ་རེད། དེ་ནས་ད་དེ་དང་མཉམ་དུ་དེ་ལ་བཤད་དགོས་ཡ་ཅིག་ག་རེ་འདུག་ལབ་ཡོད་ན། འདི་གི་སྡིངས་ཆ་འདི་རང་གི་སྒང་ལ་ཟླ་ཉིན་སྤྱི་ཟླ་8་པའི་གི་ནང་ལ་མི་འདི་གི་གཏམ་བཤད་སྤེལ། ད་མི་འདི་རྒྱ་ནག་གི་ད་ལྟ་ཨོ་སི་ཁྲུ་ལི་ཡ་ཡོད་པའི་རྒྱ་ནག་གི་གཞུང་ཚབ་པ་གསར་པ་དེ་ཆགས་ཡོད། ད་ཁོ་གཞུང་ཚབ་བསྐོས་ནས་ལོ་གཅིག་ཙམ་མ་གཏོགས་འགྲོ་གི་ཡོད་མ་རེད། ཟླ་ཉིན་རང་བསྐོ་རྒྱུ་རེད། ཞའོ་ཆན་ལབ་ད་མིང་ལ། ཁོ་གིས་ད་ཟླ་ཉིན་འདི་གི་སྡིངས་ཆ་འདིའི་སྒང་རང་ལ་གཏམ་བཤད་སྤེལ་ཡོད་རེད། ད་དེ་རིང་སྲིད་སྐྱོང་གི་སྡིངས་ཆ་འདིའི་སྒང་ལ་གཏམ་བཤད་སྤེལ་ཡག་གི་གོ་སྐབས་རག་འོང་དུས་ཙམ་པ་ལ་དེ་ལ་བར་ཆད་བཟོ་མཁན་དེ་ཨ་ནི་རྒྱ་ནག་གི་གཞུང་ཚབ་ཁང་ཆགས་ཡོད་རེད། ད་འདི་གི་ཅིག་གི་ཇུས་གཞི་རོགས་བཏིང་མཁན་གཙོ་བོ་དེ་ད་ཕལ་ཆེར་ཁོ་ཡིན་གྱི་རེད་བསམ་གྱི་འདུག་འདི་གི་གཞུང་ཚབ་པ་དེ། དེ་ནས་ང་ཚོ་ཐོག་མར་འདི་གི་རྒྱ་ནག་གི་གཞུང་ཚབ་པ་ཁོ་རང་གི་ལོ་རྒྱུས་གསར་འགྲོ་ཏོག་ཙམ་བལྟས་ན་བསམ་སོང་། དེ་ལ་ཚང་མ་ཅིག་དུས་ཚོད་བསྐུལ་བཞིན་དུ་རིམ་པ་བྱས་ནས། 1964་ལོ་ལ་སྐྱེས་རྒྱུ་རེད་དོ། དེ་ནས་ཨི་ཐོ་པི་ཡ་ལ་ཡོད་པའི་གི་རྒྱ་མིའི་གཞུང་ཚབ་ཁང་གི་ལས་མི་དེ་འདྲ་བྱེད་མྱོང་འདུག་ད་staff member དེ་འདྲ་ཡོད་རེད་བ། བྱེད་མྱོང་འདུག་དེ་ནས་Department of Asian Affairs of Ministry of Foreign Affairs ལ་དེའི་གི་ཚོགས་པ་དེའི་གི་དྲུང་ཡིག་རིམ་པ་གསུམ་པ་དེ་རེད། དེ་ནས་རྒྱ་གར་ད་ང་ཚོ་བཙན་བྱོལ་བོད་གཞུང་གི་གཞུང་དང་གཅིག་དེ་ནས་བོད་མི་གི་མི་འབོར་མང་ཆེ་ཤོས་རྒྱ་གར་ལ་ཡོད་རེད་བ། ཁོ་རྒྱ་གར་ལ་ཡང་རྒྱ་ནག་གི་གཞུང་ཚབ་ཁང་ནང་ལ་དྲུང་ཡིག་རིམ་པ་གསུམ་པ་དང་རིམ་པ་གཉིས་པ་འདི་འདྲ་བྱེད་མྱོང་འདུག་ད་བྱས་ཙང་ཁོ་རྒྱ་གར་ལ་ཡོད་པའི་གི་ང་ཚོ་བཙན་བྱོལ་བོད་གཞུང་དང་གཅིག་བོད་པའི་གི་གནས་སྟངས་ཚོ་ཡག་ཐག་ཆོད་ཧ་གོ་དགོས་ས་རེད་བསམ་གྱི་འདུག་ལྷག་པར་ད་ལྟ་དེང་སང་ཉེ་བའི་ལོ་མང་པོ་ནང་ལ་བོད་པ་མང་པོ་ཅིག་གཞུང་ཚབ་ཁང་ལ་འགྲོ་ནས་ནི་རྒྱ་ནག་ལ་མར་རྒྱ་ནག་དང་ཅིག་བོད་ལ་མར་ལོག་ཡག་གི་ཡིག་ཆ་ཞུས་ནས་travel document ཕ་ཡུལ་ལ་ལོག་ཡག་གི་ཡིག་ཆ་ཞུས་ནས་འགྲོ་དགོས་རེད། བྱས་ཙང་ཁོ་གིས་བཙན་བྱོལ་བོད་གཞུང་དང་ཅིག་རྒྱ་གར་ལ་ཡོད་པའི་བོད་མི་དེ་ཚོ་གི་གནས་སྟངས་དེ་ཚོ་ད་ཡག་པོ་ཞིག་ཧ་གོ་དགོས་ས་རེད་བསམ་བསམ་གྱི་འདུག་དེ་ནས་ད་འདི་ནང་ལ་གལ་ཆེ་བ་ཅིག་ག་རེ་འདུག་ལབ་པ་ཡིན་ན། ཁོ་ཨ་རི་ལ་ཡང་དེ་counselor གི་ལས་ཀ་ཡང་བྱེད་མྱོང་འདུག་ཧྥི་ལི་ཕིན་ལ་ཡང་དེ་གི་བྱེད་མྱོང་འདུག་དེ་ནས་ད་གཙོ་བོ་ཁོ་རང་ambassador ལབ་དགོས་ར། ད་གཞུང་ཚབ་པ་དངོས་ཀྱི་ལས་ཀ་བྱས་ཏེ་ཧང་ག་རི་ལ་བྱས་ཤག་ཡོ་རོབ་ཀྱི་རྒྱལ་ཁབ། དེ་ནས་ཉེ་བའི་ཆར་2017་ནས་2028་བར་དུ་ཨིན་ཌོ་ནེ་ཤི་ཡ་ལ་ཡང་རྒྱ་ནག་གི་གཞུང་ཚབ་པ་བྱས་ཤག་ད་2022་ནས་བྱས་ད་ན་དེ་ཨོ་སི་ཀྲི་ལི་ཡ་ད་ཁོ་རང་གི་གཞུང་ཚབ་པ་གི་ལས་ཀ་དེ་གསར་པ་ད་ཁོ་བྱས་ཙང་གཞུང་ཚབ་པ་གསར་པ་ཆགས་སྐོར་ད་ལོ་གཅིག་ཁོ་ལ་མི་གོ་ཅིག་འདུག་དེ་ལ་ཡང་ཁོ་རང་ཆང་ས་བརྒྱབ་ཚར་བ་ཞིག་བུ་མོ་སྤུ་གུ་བུ་མོ་གཅིག་འདུག་དེ་འདྲའི་ཆགས་ཀྱི་འདུག་དེ་ནས་དེར་ད་དེ་རིང་འདི་སྲིད་སྐྱོང་གི་སྡིངས་ཆ་འདིའི་སྒང་ལ་གཏམ་བཤད་སྤེལ་དུས་ཙམ་པ་ལ་ངོ་རྒོལ་བྱེད་དགོས་ལ་ངས་ང་རང་གི་བསམ་ཚུལ་ནང་ལ་རྒྱུ་མཚན་འདྲ་བོ་གསུམ་འདྲ་བོ་ཅིག་མཐོང་སོང་། རྒྱུ་མཚན་དང་པོ་དེ་ག་རེ་རེད་འདུག་ལབ་པ་ཡིན་ན། འདི་གི་སྡིངས་ཆ་འདི་མི་སྣ་གལ་ཆེན་དེ་ཚོ་གི་གཏམ་བཤད་སྤེལ་ས་གི་སྡིངས་ཆ་གལ་ཆེན་ཅིག་ཆགས་ཡོད་རེད། དེ་དང་མཉམ་དུ་ལོ་སྔོན་མ་ཨ་ནི་གཞུང་ཚབ་པ་ཁོ་རང་དང་ཞའོ་ཆན་ཁོ་རང་གི་སྡིངས་ཆ་འདི་གི་རང་སྒང་ལ་སྐད་ཆ་བཤད་གཏམ་བཤད་སྤེལ་ཡོད་རེད་བ། ངས་དེ་གཏམ་བཤད་དེ་ཆ་ཚང་ཉན་པ་ཡིན། ད་ཡིན་ན་ཡང་ཁོ་ཚོ་རྒྱ་ནག་གཞུང་གི་ངོས་ལེན་མེད་པའི་གི་ཆབ་སྲིད་ཀྱི་གཞུང་བཙན་བྱོལ་གཞུང་བོད་གཞུང་གི་ད་སྐུ་ཚབ་སྤེན་པ་ཚེ་རིང་དེ་རིང་འདི་ལ་སླེབས་ཀྱི་གཏམ་བཤད་སྤེལ་ཡོང་དུས་ཙམ་པ་ལ་སྡིངས་ཆ་གཅིག་གི་རང་སྒང་ལ་གཏམ་བཤད་སྤེལ་དུས་ཙམ་པ་ལ་ཁོ་རང་མི་སྒེར་པ་གི་ཅིག་མཚན་སྙན་གྲགས་དང་དེ་ཚོ་ལ་དགའ་གི་ཡོད་མ་རེད་བསམ་འདུག་གཅིག་སོ་སོ་གི་སོ་སོ་སྒེར་ཐོག་ནས། དེ་ནས་གཉིས་པ་དེ་ག་རེ་ཆགས་ཀྱི་འདུག་ལབ་ན། དེ་རིང་གི་སྡིངས་ཆ་འདི་སྲིད་སྐྱོང་ལ་རག་པ་ཡིན་ན། བོད་ནང་གི་གནས་སྟངས་དང་གཅིག་རྒྱ་ནག་གི་བོད་ལ་ནི་འགྲོ་བ་མིའི་གི་ཐོབ་ཐང་དང་གཅིག་ཁོར་ཡུག་གི་གནས་སྟངས། ཨ་ནི་གང་ཅིའི་གི་ཐོག་ལ་ད་གནས་སྟངས་ཚང་མ་འཛམ་བུ་གླིང་ལ་ར་སྤྲོད་བྱེད་ཡག་གི་གོ་སྐབས་ཅིག་རག་ཡོང་དུས་ཙམ་པ་ལ། ལྷག་པར་དུ་ཨོ་སི་ཁྲུ་ལི་ཡ་གི་མི་མང་ལ་གོ་སྐབས་ཅིག་ར་སྤྲོད་བྱེད་ཡག་གོ་སྐབས་རག་ཡོང་དུས་ཙམ་པ་ལ། ཁོ་རང་ཚོ་གི་ནམ་རྒྱུན་བཤད་བསྡད་པའི་སྐད་ཆ་དང་མི་མཐུན་པ། ཁོ་རང་ཚོ་གི་སྐད་ཆ་དེ་རྫུན་མ་ཡོད་པ་དང་འགལ་ཟླ་ཡོད་པ་དེ་འདྲའི་གི་ཅིག་ཕྱོགས་འདྲ་བོ་ཅིག་མཐོང་ཡོང་དུས་ཙམ་པ་ལ་དེ་ལ་ཅིག་བཀག་འགོག་བྱེད་ཡག་གི་ཆེད་དུ་རེད་བསམ་འདུག་དེ་ནས་གསུམ་པ་དེ་ཁོ་རང་རང་གི་ལས་ཀའི་ཆེད་དུ་བྱེད་དགོས་རེད་བསམ་འདུག་ད་ཁོ་རང་དེ་ལ་ད་ལྟ་གཞུང་ཚབ་ ཕལ་ཆེར་ནས་ལོ་གཅིག་ལྷག་ཙམ་མ་གཏོགས་འགྲོ་གི་ཡོད་མ་རེད། ཨ་ནི་གཙོ་བོ་གཅིག་ག་རེ་རེད། ལས་ཀ་བྱས་ཏེ་རྒྱ་ནག་གི་སྣང་བརྙན་དེ་ད་འཛམ་བུ་གླིང་ལ་རྒྱ་ནག་གི་ཕྱིའི་གི་སྣང་བརྙན་དེ་ཡག་པོ་ཅིག་བསྐྲུན་ཡག་གི་ལས་ཀ་དེ་ཆགས་ཀྱི་ཡོད་རེད། བྱས་ཙང་སྲིད་སྐྱོང་སྤེན་པ་ཚེ་རིང་གལ་སྲིད་དེ་རིང་གི་སྡིངས་ཆ་འདིའི་སྒང་ལ་སྐད་ཆ་བཤད་ཡག་གི་གོ་སྐབས་དེ་ཁོ་གིས་འགོག་ཐུབ་པ་ཡིན་ན་ནི་ཁོ་རང་གི་ལས་ཀ་འགྲོ་གི་ཡོད་རེད་ལ། མཚན་སྙན་གྲགས་ལ་ཅིག་ཁོ་རང་སྒེར་གྱི་མཚན་སྙན་གྲགས་ཡག་པོ་ཆགས་ཀྱི་ཡོད་པ་སོང་ཙང་དམིགས་ཡུལ་དེ་འདྲ་མི་འདྲ་བ་གསུམ་གྱི་ཐོག་ནས་ནི་དེ་རིང་གི་གཏམ་བཤད་འདི་ལ་བཀག་འགོག་བྱས་ནས་ཁོ་ཚོ་ངོ་རྒོལ་བྱས་ཡོད་རེད་བསམ་གྱི་འདུག་དེ་ནས་ད་ང་ཚོ་འདི་གི་གསར་འགྱུར་འདི་མར་དངོས་སུ་ཅིག་ཀློག་པ་ཡིན་ན། China lobbies Press Club against Tibetan appearance. ད་དེ་ལ་ལོ་བི་ལབ་ཡ་དེ་གནོན་ཤུགས་སྤྲོད་པ་རེད་ལབ་ཡིན་པ། ད་རྒྱ་ནག་གིས་ག་རེ་ལ་སུ་ལ་གནོན་ཤུགས་སྤྲོད་ཀྱི་ཡོད་རེད། Press Club། ད་Press Club ལབ་དུས་ད་ལྟ་དེ་ཨོ་སི་ཀྲེ་ལི་ཡ་གི་གསར་འགོད་ཀྱི་ལྷན་ཚོགས་དེ་ཆགས་ཀྱི་ཡོད་རེད་ལབ་ཡིན་པ། ཁོ་ཚོ་ལ་ག་རེ་བྱས་ནས་གནོན་ཤུགས་སྤྲོད་ཀྱི་ཡོད་རེད། Against Tibetan appearance. Appearance ལབ་ཡ་གི་ཚིག་དེ་སྤྱིར་བཏང་གོ་ཡ་མང་པོ་སྤེལ། སྤྱིར་བཏང་appear ལབ་ཡིན་ན་ཕྱི་ལ་ཐོན་པ། ཕྱི་ལ་མངོན་པ། གཟུགས་མཐོང་ཡ་ཡོད་པ་ཆགས་པ་ལ་གོ་དགོས་རེད་བ། ད་ལྟ་appearance ལབ་ཡ་དེ་བོད་མི་གི་གཏམ་བཤད་ལབ་ན་འགྲིག་གོ། ད་སྲིད་སྐྱོང་གི་གཏམ་བཤད་སྤེལ་ཡ་གི་གནས་སྟངས་དེ་ཆགས་ཀྱི་ཡོད་རེད་བ། བྱས་ཙང་རྒྱ་ནག་གཞུང་གིས་Press Club ལ་གནོན་ཤུགས་སྤྲད་ཀྱི་འདུག་ག་རེ་གནོན་ཤུགས་སྤྲད་ཀྱི་འདུག་ལབ་ཡིན་ན། སྲིད་སྐྱོང་གི་གཏམ་བཤད་སྤེལ་ཡ་ལ་ཁོ་ཚོ་འགོག་རྐྱེན་བཟོ་ཡ་གི་ཆེད་དུ་གནོན་ཤུགས་དེ་སྤེལ་གྱི་འདུག་ལབ་ཀྱི་རེད། ད་འདི་གི་གསར་འགོད་པ་དེ་Matthew Knott ལབ་དེ་རེད། ཁ་སང་འདི་གི་གསར་འགོད་པ་དེ་སྲིད་སྐྱོང་གི་གཏམ་བཤད་སྐབས་སུ་དྲི་བ་བཀོད་ནས་ཁོ་ཚོ་ཚང་མ་འདིར་སླེབས་ཏེ་ཤག་ད་འདི་གི་Press Club ལ་གཏམ་བཤད་སྤེལ་ཚར་རྗེས་ལ་ག་དུས་ཡིན་ན་དྲི་བ་དྲིས་ལན་གྱི་ལེ་ཚན་ཅིག་འདུག་དེ་ནང་ལ་ཁོ་ཚོ་གསར་འགོད་པ་མང་པོ་ཞིག་སླེབས་ཏེ་ཤག The Chinese government has been accused of undermining free speech in Australia by seeking to block the head of Tibet's government in exile from making a scheduled appearance at the National Press Club this month. ད་ཟླ་འདིའི་ནང་ལ་ཨོ་སི་ཀྲི་ལི་ཡའི་རྒྱལ་ཡོངས་གསར་འགོད་ལྷན་ཚོགས་ལ་བཙན་བྱོལ་བོད་གཞུང་གི་དབུ་ཁྲིད་ཀྱིས་དུས་ཆད་བཟོ་བཞིན་པའི་གཏམ་བཤད་སྤེལ་ཡག་ལ་རྒྱ་ནག་གཞུང་གིས་བཀག་འགོག་བྱས་ནས་ཨོ་སི་ཀྲི་ལི་ཡ་ལ་སྨྲ་བརྗོད་རང་དབང་རྩ་གཏོར་གཏོང་ཡག་གི་ནི་ཁོ་ཚོ་ལ་ཉེས་འཛུགས་བྱས་འདུག་ལབ་དགོས་རེད་ད། Accuse ལབ་ཡ་དེ། སྤྱིར་བཏང་accuse ལབ་ཡ་ཚིག་དེ་གོ་ཡ་གཉིས་འདྲ་བོ་ཅིག་ཡོད་རེད། བོད་སྐད་ནང་ནས་བཤད་པ་ཡིན་ན། སྐྱོན་བརྗོད་དང་སྐྱོན་འཛུགས་བྱས་པ་དང་ཉེས་འཛུགས་བྱས་པ་ལ་གོ་བ་རེད་ད། ཉེས་པ་བསགས་པ་ཡིན་ན་ཁྲིམས་འགལ་གྱི་ཉེས་པ་བསགས་པ་ཡིན་ན་accuse ལབ་དུས་ཙམ་པ་ཉེས་འཛུགས་བྱས་པ་ལབ་ན་ཏག་ཏག་ཡོད་རེད། ད་ཁྲིམས་དང་འགལ་བ་མིན་པ་ཡང་ཅིག་ལས་ཀ་མ་རུང་བ་སོགས་འདྲ་བ་དེ་འདྲ་བྱས་པ་ན་ཉེས་འཛུགས་བྱས་པ་སྐྱོན་འཛུགས་བྱས་པ་ལབ་ན་ཏག་ཏག་ཡོད་རེད། ད་དེ་རིང་འདི་ལོ་ཁྲིམས་དང་འགལ་བའི་ལས་ཀ་གལ་ཆེ་ཡོད་མ་རེད་ཁོ་ཚོ་གིས། ད་ཡིན་ན་ཡང་འོག་ནས་སྲིད་སྐྱོང་གི་གཏམ་བཤད་སྤེལ་ཡ་ལ་ཁོ་ཚོ་བཀག་འགོག་བྱེད་དུས་ཙམ་པ་accuse ལབ་ཙམ་པ་སྐྱོན་བརྗོད་བྱས་ན་སྐྱོན་འཛུགས་བྱས་འདུག་ལབ་ན་ཏག་ཏག་འདྲ་ཆགས་ཀྱི་ཡོད་རེད། Officials from the Chinese embassy met with the press club's chief executive, Maurice Riley, in Canberra last week to convey their unhappiness about Penpa Tshering's June 20th scheduled appearance and to ask for his invitation to be revoked. དེ་ནས་རྒྱ་ནག་གཞུང་ཚབ་ཁང་གི་ལས་མི། Officials ལབ་དུས་ལས་མི་གོ་གི་རེད། ལས་མི་ཁ་ཤས་ཅིག་ཨ་ནི་རྒྱལ་ཡོངས་The Press Club རྒྱལ་ཡོངས་གསར་འགོད་ལྷན་ཚོགས་ཀྱི་འགོ་འཛིན་ཅིག་ཡོད་རེད་ད། Chief Executive ལབ་དུས་དེ་གི་འགོ་འཛིན་དེ་ལབ་དགོས་རེད། དེ་དང་ཐུག་རྗེས་འགོ་འཛིན་དེ་གི་མིང་ལ་འདིར་ལབ་འདུག Maurice Riley། འགོ་འཛིན་དེ་དང་ཐུག་རྗེས་ཨ་ནི་ཁེན་བྷ་ར་ལ་ཁོ་ཚོ་གི་ཟླ་བདུན་ཕྲག་གོང་མ་དེ་ནང་ལ་ཐུག་རྗེས་ག་རེ་བཤད་ཤག་ལབ་ཡོད་ན། སྤེན་པ་ཚེ་རིང་། སྲིད་སྐྱོང་སྤེན་པ་ཚེ་རིང་ཨ་ནི་སྤྱི་ཟླ་6་པའི་ཚེས་20་ལ་དུས་ཆད་བཟོ་བཞིན་པའི་གཏམ་བཤད་སྤེལ་ཡག་ལ། ཨ་ནི་ཁོ་ཚོ་རྦད་དེ་འདུན་པ་ཚིམ་མ་སོང་། ཨ་ནི་ཁྱོན་ནས་མོས་མཐུན་མེད་ལབ་ཡ་ད། Unhappiness ལབ་དུས་ཙམ་པ་མོས་མཐུན་མེད་ལབ་ཡ་དེ་བརྡ་ལན་དེ་སྐྱེལ་ག་ཨ་ནི་སླེབས་བསྡད་ཤག་ལབ་དགོས་རེད། དེ་མ་ཚད་ཨ་ནི་ཁོ་ཚོས་རེ་སྐུལ་ག་རེ་བྱས་ཤག Ask for ད་རེ་སྐུལ་ཞུ་བ་ར། Ask for ལབ་ན། His invitation to be revoked. ཁོ་རང་སྲིད་སྐྱོང་ལ་བཏང་བཞག་པའི་གི་མགྲོན་འབོད་ཅིག་ཡོད་རེད་བ། ད་invitation དེ་ཕྱིར་བསྡུ་བྱེད་དགོས་ལབ། ད་revoke ལབ་ན་ད་གིན་ངས་ཕྱིར་བསྡུ་བྱས་པ་རེད་ལབ་ཡིན་པ། དེ་བྱེད་དགོས་ལབ་ནས་ཁོ་ཚོ་གིས་རེ་སྐུལ་ཞུ་གི་འདུག་ལབ། China expresses strong dissatisfaction and firm opposition to Australia in disregard of China's position and concern, allowing him to use the NPC platform to engage in separatist activities, the embassy argued in a letter handed to Riley. ད་ཁོ་ཚོ་གི་རྒྱ་ནག་གཞུང་ཚབ་ཁང་གི་ཡི་གེ་ཅིག་བཏང་ཤག་ད་ཡི་གེ་དེ་སྐྱེལ་མཁན་གཞུང་ཚབ་ཀྱི་མི་སྣ་ཁ་ཤས་ཅིག་སླེབས་ཤག་དེ་ཡིན་དུས་ཙམ་པ་ལ་ད་དེ་གི་ཡི་གེ་དེའི་ནང་ལ་ལེ་ཊར། ཡི་གེ་དེའི་ནང་ལ་ག་རེ་ལབ་ཤག་ལབ་ན། China expresses strong dissatisfaction and firm opposition to Australia. ད་རྒྱ་ནག་གིས་ཨོ་སི་ཁྲུ་ལི་ཡ་གི་དེ་རིང་རྒྱ་ནག་གི་པོ་ཟི་ཤན་ཅིག་ཡོད་རེད་བ། ལངས་ཕྱོགས་དང་ཅིག་གང་སང་ཁོ་ཚོ་གི་སེམས་འཚབ་དེ་ཚོ་ལ་རྦད་དེ་སྣང་ཆུང་བྱས་སོང་ཟེར། ཌི་སི་རི་གཱར་ཌི་ལབ་དུས་ཙམ་པ་ལ་དེ་ཚོ་བྱས་པ་ལ་སྣང་ཆུང་བྱས་ནས་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་དེ་རིང་NPC དེ་ལབ་ཙམ་པ་ལ་National Press Club ལབ་དགོས་ར། དེ་གི་སྡིངས་ཆ་དེ་བེད་སྤྱོད་བཏང་ནས་separatist activities ཨ་ནི་ཁ་བྲལ་རིང་ལུགས་ཀྱི་ལས་ཀ་བྱེད་ཀྱི་ཡ་ལ་གོ་སྐབས་དེ་འདྲ་སྤྲད་པ་ལ་ཨ་ནི་རྒྱ་ནག་གི་རྦད་དེ་ག་ལབ་དགོས་ད་ཌི་སེ་ཊི་སི་ཕེག་ཤན་ཁྱོན་ནས་མོས་མཐུན་མེད་པ་དང་ཅིག་ཁོ་ཚོ་མ་དགའ་བའི་རྣམ་འགྱུར་ཤུགས་ཆེན་པོ་དང་ཨ་ནི་ཨོ་སི་ཁྲུ་ལི་ཡ་རྦད་དེ་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་ལབ་ཡ་དེ། ཕརམ་ཨོ་པོ་ཟི་ཤན་ལབ་དུས་ཨོ་པོ་ཟི་ཤན་ལབ་དུས་ངོ་རྒོལ་བྱེད་པ་ལ་ཕརམ་ལབ་དུས་ཙམ་པ་ལ་ད་བརྟན་པོ་ག་ན་ད་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་ཡོད་ལབ་ཡ་དེ། ཨ་ནི་དེ་གི་ཨེམ་བྷ་སི་གི་ཡིག་ཆ་ཡི་གེ་དེ་ནང་ལ་བཤད་བཞག The Chinese side urged the Australian side to see through the nature of the Dalai clique, respect China's core interests and major concerns, and take concrete actions to remove the negative effects as to prevent the disruption of the sound development of China-Australia relations and their media cooperation. ད་ཁོ་ཚོ་འདི་གི་ཡི་གེ་ཅིག་བཏང་བཞག་པའི་དེའི་ནང་གི་ཡི་གེ་ད་ག་རང་མ་ཞུས་བཞག་འགྱུར་དང་དེ་ལ་ང་ཚོ་ཀོ་ཊེ་ཤན་མརཀ་དེ་སླེབས་འདུག་ད་དེའི་ནང་ལ་ག་རེ་ལབ་ཤག་རྒྱ་ནག་ཕྱོགས་ཀྱིས་ཨོ་སི་ཁྲུ་ལི་ཡ་ཕྱོགས་ལ་ག་རེ་རེ་སྐུལ་བྱེད་ཀྱི་ཡོད་ལབ་ན་འབོད་སྐུལ་ཞུ་གི་ཡོད་ལབ་ན་ཁོ་ཚོ་གིས་ཨར་ཇི་ལབ་ཙམ་པ་ལ་ད་ཅིག་ཤུགས་ཆེན་པོ་སྒང་ནས་འབོད་སྐུལ་ཞུ་བ་ལ་གོ་གི་རེད། ག་རེ་ཞུ་ཡོད་ལབ་ན། See through the nature of Dalai clique. ཏཱ་ལའི་རུ་ཚོགས་ལ་གོ་ད་ནེ་ཅར་དེ་ཁི་ལིག་ལབ་དེ། ཏཱ་ལའི་རུ་ཚོགས་ཨ་ནི་ངོ་བོ་དང་རང་བཞིན་ངོ་མ་ག་རེ་ཡིན་པ། See through ལབ་དུས་ཙམ་པ་ལ་ད་མགོ་ཚོས་པ། སྤྱིར་བཏང་སི་ཐུ་རུ་སི་ལབ་དུས་ཙམ་པ་ང་ཚོ་མཐོང་བ་ར་མིག་དཔེར་ན་མི་གཅིག་ཁང་པའི་ནང་ལ་ཡོད། སྒེའུ་ཁུང་ནང་ནས་མར་བལྟས་པ་ཡིན་ན་སྒེའུ་ཁུང་དུ་བཙོག་པ་དཔེ་ཡོད་ན་མཐོང་གི་མ་རེད། སི་ཐུ་རུ། གལ་སྲིད་སྒེའུ་ཁུང་དུ་དཔེ་གཙང་མ་ཡོད་ན་ཕྱི་ལོགས་ལ་ག་རེ་མེད་ཚང་མ་མཐོང་གི་ཡོད་རེད། ད་ཇི་བཞིན་ཇི་བཞིན་བྱས་པ། བྱས་ཙང་དེ་ནང་བཞིན་ད། རྒྱ་ནག་ཕྱོགས་ནས་ཨོ་སི་ཀྲི་ལི་ཡ་ཕྱོགས་ལ་ཨ་ནི་ཏཱ་ལའི་རུ་ཚོགས་ངོ་བོ་ག་རེ་ཡིན་པ་དངོས་སུ་ད་སྒེའུ་ཁུང་ནང་ནས་མར་ཤེལ་སྒོ་གཙང་མ་གི་སྒེའུ་ཁུང་ནང་མར་བལྟས་པ་ནང་བཞིན་ཁོ་ཚོ་གི་ངོ་བོ་དངོས་གནས་ག་རེ་ཡིན་མཐོང་ཡག་ཧ་གོ་ཡག་ལ་ད་ཁོ་ཚོ་གི་འབོད་སྐུལ་ཤུགས་ཆེན་པོ་ཞུ་དགོས། དེ་མ་ཚད་respect China's core interest རྒྱ་ནག་གི་ཁེ་ཕན་ཅིག་ཡོད་ར། ཨིན་ཊ་རེ་སི་ཊི་ད་ཁོ་ཚོ་གི་ཚོང་ལས་ཡིན་ན་འདྲ་ག་རེ་མཉམ་ལས་བྱེད་ཡག་ཅིག་ཡོད་ར། ཁེ་ཕན་དེ་ཚོ་ལ་ཅིག་གུས་ཞབས་བྱེད་ཡག་དང་ཅིག་ཁོ་ཚོ་གི་སེམས་འཚབ་དེ་ཚོ་ལ་ཅིག་ཡང་ཅིག་ངོས་ལེན་དང་དེ་འདྲ་བྱེད་ཡག་དེ་མ་ཚད་take concrete actions ད་ཅིག་ལས་ཀ་དང་བྱ་བ་ག་རེ་བརྩམས་པ་ཡིན་ན་དངོས་སུ་ལག་ལེན་ཅིག་ཡོད་འཇོག་འབྲས་བུ་ཐོན་ཡ་ཡིན་འཇོག་གི་ལས་ཀ་དེ་ཚོ་གོ། Concrete action ལབ་དུས་ཙམ་པ་དེ་རིང་དེ་ལ་concrete action དེ་ག་རེ་ཆགས་ཀྱི་ཡོད་རེད། སྲིད་སྐྱོང་སྤེན་པ་ཚེ་རིང་འདིའི་སྡིངས་ཆ་འདི་སྒང་ལ་གཏམ་བཤད་སྤེལ་ཡག་གི་དུས་ཆེན་དེ་མར་རྩིས་མེད་བཏང་བ་དེ་གོ་གི་ཡོད་ར། And to remove negative effects ཨ་ནི་ད་ཅིག་effects ང་ཚོ་ཤུགས་རྐྱེན། མི་བཟང་པའི་ཤུགས་རྐྱེན་མང་པོ་ཞིག་མར་རྩིས་མེད་གཏོང་ཡ་ལ་ཨ་ནི་ཁོ་ཚོ་གི་འབོད་སྐུལ་བྱེད་འོས། ད་དེ་ཁོ་ཚོ་གི་འབོད་སྐུལ་དེ་དང་མཉམ་དུ་སྡིགས་ར་དེ་བཏང་དགོས་པའི་རྣམ་པ་འདུག As to prevent the disruption of sound development of China-Australia relations and media cooperation. རྒྱ་ནག་དང་ཨོ་སི་ཁྲུ་ལི་ཡ་གི་འབྲེལ་ལམ་དང་གཅིག་ཨ་ནི་གསར་འགོད་གསལ་བསྒྲགས་ཕར་ཚུར་གྱི་མཉམ་འབྲེལ་འབྲེལ་ལམ་དེ་ཚོ། འབྲེལ་ལམ་ཡག་པོ་ལབ། ད་ད་ལྟ་འདི་ལ་sound ལབ་ཙམ་པ་ལ་ཡག་པོ། ད་སྤྱིར་བཏང་ཉེ་བའི་ཆར་ཁོ་ཚོ་བར་ལ་ཅིག་ཕྱི་སྲིད་ཀྱི་འབྲེལ་བ་དཀའ་ངལ་ཆེན་པོ་འཕྲད་ཡོད་ས་རེད། ད་དེང་སང་ཡང་ཏོག་ཙམ་ཡག་རུ་འགྲོ་གི་ཡོད་པའི་རྣམ་པ་ཡོད་ས་རེད། བྱས་ཙང་འདི་ཚོ་ལ་ཅིག་བར་ཆད་མི་ཡོང་བའི་ཆེད་དུ་ཨ་ནི་ད་རྡོག་རྡོག་སྤེན་པ་ཚེ་རིང་དེ་རིང་སྡིངས་ཆ་འདི་ནས་ནི་གཏམ་བཤད་སྤེལ་ཡག་གི་གོ་སྐབས་དེ་མི་སྤྲོད་རོགས་བྱེད་ལབ་ཁོ་ཚོ་གི་འབོད་སྐུལ་དེ་ཞུ་རོགས་རེད། ཡི་གེ་བཏང་འབྱོར་ད་དེ། ད་འདི་ཡི་གེ་གཏོང་མཁན་རྒྱ་གི་ད་ཅིག་ལས་ཀ་གཙོ་བོ་གཉེར་མཁན་དེ་འདི་གི་གཞུང་ཚབ་པ་ཞའོ་ཆན་ལགས་དེ་ཡིན་པ་བརྒྱ་ཆ་100་རེད། ཡིན་ན་ཡི་གེ་སྐྱེལ་མཁན་དེ་ད་ཡང་གཞུང་ཁོ་རང་ཚོ་གི་གཞུང་ཚབ་ཀྱི་མི་ལས་བྱེད་ཁ་ཤས་ཅིག་གིས་སྐྱེལ་ཡོད་ས་རེད། Referring to Tibet by the Chinese Communist Party's preferred name of Xizang, the letter stated དེ་ནས་ཁོ་ཚོས་འདིའི་གི་ཡི་གེ་འདིའི་ནང་ལ་བོད་ལ་ཊི་བེཊ་ལབ་ཡ་གི་ཚིག་དེ་བེད་སྤྱོད་མ་བཏང་བ་བྱས། རྒྱ་ནག་ཁོ་རང་ཚོ་གཞུང་གི་ད་ནམ་རྒྱུན་ཚིག་བཏང་ཡ་བེད་སྤྱོད་བཏང་ཡ་དེ་ཤིས་ཙང་ལབ་ཡ་དེ་ཚིག་དེ་བེད་སྤྱོད་བཏང་འདུག་བཏང་བྱས་ནས་ཡི་གེ་དེའི་ནང་ལ་ག་རེ་བཤད་ཤག་ལབ་པ་ཡིན་ན། People of all ethnic groups in the Xizang Autonomous Region endorse wholeheartedly the policies of China's central government and the regional government. ད་འདི་ཡི་གེ་འདི་ནང་ལ་ག་རེ་བཤད་ཤག་བོད་རང་སྐྱོང་ལྗོངས་ལབ་དགོས་རེད། ད་ཤིས་ཙང་ལབ་དུས་ཙམ་པ་ལ་ཁོ་ཚོ་གི་Autonomous Region བོད་རང་སྐྱོང་ལྗོངས་ལ་ཡོད་པའི་མི་རིགས་ཆ་ཚང་གི་ethnic group མི་རིགས་ཆ་ཚང་གི་wholehearted ལབ་དུས་སེམས་གཏིང་ནས་ཁ་ཞེ་གཉིས་མེད་ཀྱི་ཐོག་ནས། རྒྱ་ནག་དབུས་གཞུང་གི་ཆབ་སྲིད་དང་central government ལབ་དུས་དབུས་གཞུང་གོ་དགོས་རེད། དབུས་གཞུང་དང་ཨ་ནི་ས་གནས་དང་regional ལབ་དུས་ས་གནས་རང་གོ་ན་འགྲིག་གི་རེད། རྒྱ་ནག་དབུས་གཞུང་དང་ས་གནས་སྲིད་གཞུང་གི་སྲིད་ཇུས་གང་ཡིན་པ་དེ་ཆ་ཚང་ལ་ཁ་ཞེ་གཉིས་མེད་ཐོག་ནས་ཁོ་ཚོ་གིས་རྒྱབ་སྐྱོར་དང་མོས་མཐུན་བྱས་པ་དང་། Endorse ལབ་དུས་རྒྱབ་སྐྱོར་དང་མོས་མཐུན་བྱས་པ་རེད་ལབ་ཡིན་པ། རྒྱབ་སྐྱོར་དང་མོས་མཐུན་བྱེད་དགོས་རེད་ཟེར། It is a fact acknowledged by unbiased people that the human rights situation in Xizang is at its best in history. ད་འདི་ཡི་གེ་འདི་ནང་ལ་སྐད་ཆ་ད་ག་རང་ཁོ་ཚོ་གི་ཡི་གེ་དེ་རང་བྲིས་ཡོད་རེད། ད་ག་རེ་བྲིས་ཤག་ལོ་རྒྱུས་ཀྱི་ཐོག་ལ་ད་བོད་ལབ་དགོས་རེད། ད་བོད་ཀྱི་ལོ་རྒྱུས་ཐོག་ལ་ད་ཡིག་ཐོག་བོད་ཀྱི་ལོ་རྒྱུས་ཡིག་ཐོག་ལ་བཀོད་པ་ནས་བཟུང་ལབ་དགོས་རེད། ད་ང་ཚོ་གི་སྤྱིའི་ཆ་ནས་བཤད་ཡོང་ན་ད་ཕལ་ཆེར་དཔེར་ན་བོད་ཀྱི་རྒྱལ་པོ་གཉའ་ཁྲི་བཙན་པོ་ནས་མར་བརྩི་ན་འགྲིག་གི་རེད། ད་དེའི་སྔོན་ལ་ལོ་རྒྱུས་བརྩི་ན་འགྲིག་གི་རེད། གང་ལྟར་ཀྱང་ལོ་རྒྱུས་ཀྱི་ཐོག་ལ་བོད་ནང་གི་འགྲོ་བ་མིའི་གི་ཐོབ་ཐང་དེ་ད་ལྟའི་གི་ཆ་ལ་ད་རྦད་དེ་གནས་སྟངས་དེ་ཡག་ཤོས་ཡིན་པ། Is ལབ་དུས་ཙམ་པ་ད་ལྟའི་ཆ་ལ་གོ་དགོས་རེད། ད་at its best རྦད་དེ་བོད་ཀྱི་ལོ་རྒྱུས་ནང་ལ་འགྲོ་བ་མིའི་གི་གནས་སྟངས་human rights ལབ་དགོས་རེད། ད་འགྲོ་བ་མིའི་གི་ཐོབ་ཐང་གི་གནས་སྟངས་ཅིག་ཡོད་རེད་བ། དེ་ད་ལྟ་ད་རྦད་དེ་ཡག་ཤོས་དེ་ཡིན་པ། ཨ་ནི་ཕྱོགས་ལྷུང་མ་ཡིན་པའི་མི་དེ་ཚོ་གིས་ངོས་ལེན་བྱེད་ཀྱི་ཡོད་པ་དེ་དངོས་ཡོད་གནས་ཚུལ་རེད་ལབ་པ་རེད། Unbiased people. National Press Club speeches are broadcast on the ABC and are usually attended by senior members of the Canberra Press Gallery. དེ་ནས་ད་National Press Club ལབ་ཡ་དེ་གི་ད་ལྟ་ཁོ་ཚོ་སྡིངས་ཆ་ཅིག་འདུག་བ། ཚོགས་པ་དེ་གི་སྡིངས་ཆ་འདི་བསྐྲུན་ཡོད་རེད་བ། དེ་གི་གཏམ་བཤད་དེ་ཚོ་ཆ་ཚང་ད་ABC ཨོ་སི་ཁྲུ་ལི་ཡ་ནང་གི་གསར་ཁང་ཆེ་ཤོས་ཆགས་ཡོད་རེད། དེ་གི་སྒང་ལ་ད་broadcast བྱེད་ཀྱི་ཡོད་རེད། བྱེད་ཀྱི་ཡོད་རེད། Are usually attended by senior members of the Canberra Press Gallery. ཨ་ནི་རྒྱུན་ལྡན་ད་ཨོ་སི་ཁྲུ་ལི་ཡ་རྒྱལ་ས་ཁེན་བྷེ་ར་ལ་ཡོད་པའི་Press Gallery། Press Gallery དེ་ཡང་ཚོགས་པ་ཆེན་པོ་རེད། ད་དེའི་ནང་ལ་གསར་འགོད་པ་ཕལ་ཆེར་170་དེ་འདྲའི་ལྷག་ཡོད་ས་རེད། ད་གང་ལྟར་ཀྱང་ཁོ་ཚོ་གི་གསར་འགོད་པ་རྒན་པ་དེ་ཚོ་ཡོང་བྱས་ནས་དེ་ལ་གཏམ་བཤད་དེ་ཚོ་ལ་ཉན་དགོས་རེད། ད་འདི་Press Club སྐོར་གྱི་རྒྱབ་ལྗོངས་ཀྱི་གནས་ཚུལ་འདྲ་བོ་ཅིག་རེད། ད་དེའི་དུམ་བུ་དེ། After being approached by the Sydney Morning Herald and The Age for comment, Riley said there were no plans to cancel Bemba's appearance, for which tickets are already for sale on the Press Club's website. དེ་ནས་ད་གསར་ཁང་Sydney Morning Herald ལབ་ཡ་དང་The Age ད་གསར་ཁང་གཉིས་ཆགས་ཡོད་རེད། ཁོ་ཚོ་གིས་འདི་གི་Press Club གི་འགན་འཛིན་གཙོ་བོ་ད་ལྟ་Riley ལབ་ཡ་མི་ཅིག་འདུག་ཁོ་ལ་ནི་དེ་གི་སྒང་ལ་བསམ་ཚུལ་དང་ཅིག་སྐད་ཆ་ག་རེ་བཤད་ཡ་ཡོད་ལབ་ནས་ཁོ་ཚོ་གིས་སྐད་ཆ་དྲིས་ཡོང་དུས་ཙམ་པ་ལ་ཁོ་གིས་ལན་ག་རེ་བརྒྱབ་ཤག་ད་ལྟའི་གི་ཆ་ལ་སྤེན་པ་ཚེ་རིང་གི་གཏམ་བཤད་ད་appearance ལབ་དུས་དེ་རིང་གཏམ་བཤད་ལ་གོ་ན་འགྲིག་གི་རེད་བསམ་གི་འདུག་གཏམ་བཤད་ལ་ནི་རྦད་དེ་དེ་མ་རྩིས་མེད་བཏང་ཡ་cancel བཏང་ཡ་གི་འཆར་གཞི་གང་ཅིག་མེད་ལ། དེའི་གི་གཏམ་བཤད་ཀྱི་ཆེད་དུ་for which, which ལབ་དུས་ཙམ་པ་གཏམ་བཤད་རེད་བ། དེ་གི་གཏམ་བཤད་ཀྱི་ཆེད་དུ་ད་གཏམ་བཤད་འདི་ལ་ཉན་ག་འགྲོ་བ་ཡིན་ན་ཊི་ཀེ་ཊི་ཉོ་དགོས་འདུག་པ་སེ་ཡིན་གཅིག་མིན་གཉིས་ཉོ་དགོས་འདུག་པ་སེ་དེ་ཚོ་བཙོང་ཡ་ལ་ནི་ཁོ་རང་ཚོ་གི་ཚོགས་པ་གི་དྲ་རྒྱའི་སྒང་ལ་རྦད་དེ་བཙོང་ཡ་གི་ཁྱབ་བསྒྲགས་དེ་ཚོ་བྱས་ཚར་ཡིན། བྱས་ཚར་ཡིན་ལབ་ནས་སྐད་ཆ་བཤད་ཀྱི་འདུག Riley said he told embassy officials the press club was an institution for free speech, free media, and public debate. ཡང་ཁོ་གིས་རྒྱ་ནག་གཞུང་གི་མི་སྣ་ད་ཡི་གེ་སྐྱེལ་མཁན་ཁ་ཤས་ཅིག་སླེབས་སོང་། ད་ལྟ་དེ་གི་press club ལ་ཡི་གེ་སྐྱེལ་མཁན་མི་དེ་ཚོ་ལ་ག་རེ་ལབ་ཡིན་ལབ་ན། ང་ཚོ་press club དེ་ཨ་ནི་སྨྲ་བརྗོད་རང་དབང་དང་གཅིག་གསར་འགོད་རང་དབང་། མི་མང་གི་བགྲོ་གླེང་བྱེད་ས་གི་ཨ་ནི་ཚོགས་པ་ཅིག་རེད་ལབ་ནས་སྐད་ཆ་དེ་བཤད་ཡིན་ཟེར། The meeting was cordial, but they expressed the view quite strongly that Penpa Tsering speaking at the club was offensive to China's interest as he represents a separatist movement and would the club review the invitation, Riley said. དེ་ནས་རའི་ལི་ག་རེ་ལབ་ཤག་སྤྱིར་བཏང་དེའི་བར་གི་ད་ཚོགས་འདུ་རང་མ་རེད། ད་མི་ཊིང་ལ་དེ་ཙམ་པ་ལ་རྒྱ་ནག་གི་ད་ལྟ་རྒྱ་ནག་གི་གཞུང་ཚབ་ཀྱི་མི་སྣ་ཁ་ཤས་ཡི་གེ་སྐྱེལ་ག་དེ་སླེབས་སོང་། དེ་སླེབས་དུས་ཙམ་པ་ད་ཁོ་གཅིག་ཐུག་ཅིག་སྐད་ཆ་དེ་བཤད་དགོས་གོ་ར། མི་ཊིང་ཅིག་ཚོགས་དགོས་གོ་ར། དེ་ཚོགས་དུས་ཙམ་པ་སྤྱིའི་ཆ་ནས་མི་ཊིང་དེ་རྦད་དེ་ཁ་ཞེ་གཉིས་མེད་དེ་འདྲ་རེད་ཤག་ཀོར་ཌི་ཡལ་དེ་ད་ཕྲེན་ལི་འདྲ་བོ་གོ་གོ་ར། ད་རྦད་དེ་ཅིག་ཕར་ཚུར་སྡིགས་ར་བཏང་ཡ་ད་དེ་འདྲའི་གང་མི་འདུག་ཟེར། ཡིན་ན་ཡང་། They expressed the view quite strongly. ད་ཡིན་ན་སྤེན་པ་ཚེ་རིང་། སྲིད་སྐྱོང་སྤེན་པ་ཚེ་རིང་གིས་དེ་རིང་གི་ཀ་ལབ་དེ་ལ་གཏམ་བཤད་སྤེལ་ཡ་དེ་རྒྱ་ནག་གི་ཁེ་ཕན་ལ་རྦད་དེ་ཕོག་གི་ཡོད་པ་དང་ཨོ་ཕེན་སིབ་ཕོག་གི་ཡོད་པ། གང་ཡིན་ཟེར་ན་ཁོ་གིས་ག་རེ་མཚོན་གྱི་ཡོད་རེད་ཟེར། མི་རིགས་ཁ་བྲལ་གཏོང་མཁན་གྱི་མུ་ཝི་མེན་ཊི་ལས་འགུལ་དེ་མཚོན་གྱི་ཡོད་རེད། བྱས་ཙང་ཨ་ནི་པི་རེ་སི་ཀ་ལབ་ཁྱོད་རང་ཚོ་གིས་ཁོ་ལ་བཏང་བཞག་པའི་གི་མགྲོན་འབོད་ཀྱི་གནས་སྟངས་དེ་ཡང་བསྐྱར་བསྐྱར་ཞིབ་བྱེད་ཀྱི་ཡིན་པས། ད་རྡོག་རྡོག་མགྲོན་འབོད་རྩིས་མེད་བཏང་གི་ཡིན་པས་ལབ་ནས་ཁོ་ཚོ་སྐད་ཆ་བཤད་ཀྱི་འདུག་ལབ་ཀྱི་རེད། Said, Riley said, རའི་ལི་སྐད་ཆ་དེ་བཤད་འདུག་ད་འདི་གི་གསར་འགོད་པ་ཚོ། I explained to them that the board of the National Press Club decide on who speaks at our forum, and its decisions are independent of government or other stakeholders. དེ་ནས་ངས་ཁོ་ཚོ་ལ་ག་རེ་འགྲེལ་བཤད་རྒྱག་ཡོད་ལབ་ན་ཟེར། ད་ཁོ་ཚོ་ལ་དེ་ཙམ་པ་རྒྱ་ནག་གཞུང་ཚབ་ཀྱི་མི་དེ་ཚོ་རེད་བ། Board of National Express, the National Press Club གི་ད་ཅིག་འགན་འཁུར་མཁན་གྱི་ཁོ་ཚོ་མི་སྣ་ཁ་ཤས་ཅིག་ཡོད་རེད་བ། བོར་ཌི་ལབ་དུས་ཙམ་པ་ལ། སྤྱིར་བཏང་བོར་ཌི་ལབ་དུས་ཙམ་པ་ང་ཚོ་ད་ཅིག་ག་རེ་ཟེར། ནག་པང་དང་དཀར་པང་ལ་དེ་འདྲའི་གོ་གོ་ར། ཤིང་དང་དེ་འདྲ་ལབ་སོང་། ད་དེ་རིང་འདི་བོར་ཌི་ལབ་དུས་ཙམ་པ་ལ་འགན་གཙོ་བོ་འཁུར་མཁན་དེ་གི་ཚོགས་པ་ག་རེ་ཡིན་ན་དེ་སྟངས་འཛིན་བྱེད་མཁན་མི་སྣ་ཁ་ཤས་ཅིག་ཡོད་རེད་བ། ཁོ་ཚོ་གིས་ད་ཨ་ནི་ང་ཚོ་གི་སྡིངས་ཆ་འདིའི་སྒང་ལ་མི་སུས་གི་གཏམ་བཤད་སྤེལ་གི་ཡོད་མེད་ཁོ་ཚོས་ཐག་བཅད་ཀྱི་ཡོད་རེད། དེ་ཡིན་པ་མ་ཚད་ཁོ་རང་ཚོ་གི་ཐག་གཅོད་དེ་ཚོ་ཆ་ཚང་གཞུང་དང་གཅིག་འདི་གི་ཚོགས་པ་འདི་གི་སྦྱིན་བདག་ཅིག་ཡོད་རེད། དེ་ཚོ་དང་རྩ་བ་ཉིད་ནས་འབྲེལ་བ་ཡོད་མ་རེད་ལབ་ནས་འགྲེལ་བཤད་རྒྱག་ཡིན་ལབ་སོང་། I also explained that the speakers can put their views and that our media members can ask questions and challenge those views as they see fit. དེས་མ་ཚད་ངས་ད་དུང་ཁོ་ཚོ་ལ་ག་རེ་འགྲེལ་བཤད་རྒྱག་ཡིན་ལབ་ན། ང་ཚོ་གཏམ་བཤད་སྤེལ་མཁན་དེ་ཚོ་གི་སོ་སོ་གི་ལྟ་བ་དང་ཅིག་ལངས་ཕྱོགས་ག་རེ་ཡིན་ན་ཁོ་ཚོ་གིས་བཤད་ཆོག་གི་རེད། དེས་མ་ཚད། དེ་ནས་ང་ཚོ་གི་གསར་འགོད་གསལ་བསྒྲགས་ཅིག་མེམ་བར་དེ་འདྲ་ཡོད་ར། ད་གསར་འགོད་པ་ད་ཅིག་ཁོ་ཚོ་གིས་ནི་དྲི་བ་དྲི་ཆོག་གི་རེད་ལ། དེ་ཁོ་ཚོ་གཏམ་བཤད་པ་གིས་བཤད་བཞག་པའི་གི་ལྟ་བ་དང་ལངས་ཕྱོགས་དེ་ཚོ་ལ་ཨ་ནི་དགག་པ་དང་ཅིག་ཆེ་ལེན་ཇི་བྱེད་ཡ་ཡོད་ར། ཁྱོད་ད་འགྲིག་འདུག་འགྲིག་མི་འདུག་ལབ་ནས་ཡ་སོ་སོ་གིས་འོ་འདི་བཤད་ན་འགྲིག་ས་རེད། འདི་བཤད་ན་འགྲིག་ས་མ་རེད་ལབ་ནས་ཅིག་ཡ་ཆེ་ལེན་ཇི་བྱེད་ཡ་གི་ཐོབ་ཐང་དང་ཅིག་དེ་འདྲའི་ལུགས་སྲོལ་ཡོད་རེད་ལབ་ནས་ཁོ་འགྲེལ་བཤད་རྒྱག་ཡིན། Penpa's predecessor, Lobsang Sangay, appeared at the press club in August 2017. ཨ་ནི་སྤེན་པ་ཚེ་རིང་གི་པི་རི་ཌི་སེ་སར་ལབ་དུས་ཙམ་པ་ལ་ད་ག་རེ་ལབ་དགོས་རེད། གང་ལྟར་ཇི་ལྟར་སྲིད་འཛིན་ཟུར་པ་ལབ་དགོས་རེད། ད་བློ་བཟང་སེང་གེ་ནི་2017ལོ་གི་སྤྱི་ཟླ་8པའི་གི་ནང་ལ་པི་རེ་སི་ཀ་ལབ་ལ་ཡང་གཏམ་བཤད་དེ་སྤེལ་རེད། སྲིད་སྐྱོང་བློ་བཟང་སེང་གེ་གི་གཏམ་བཤད་སྤེལ་ཡ་དེ་ཕལ་ཆེར་འདིར་བརྗོད་གཞི་འདིའི་སྒང་ལ་རེད། ད། Tibet and Australia, how can democracies survive a rising China? འདི་གི་གཏམ་བཤད་འདི་2017གི་སྤྱི་ཟླ་8པའི་ནང་རེད་དོ། འོ་དེ་རེད། The position of Sikyong, or president of Tibet's government in exile, was created in 2011 when the Dalai Lama decided to relinquish his former political leadership role and hand responsibility to a democratically elected leader. ད་སྲིད་སྐྱོང་ལབ་ན་འདྲ། བཙན་བྱོལ་བོད་གཞུང་གི་སྲིད་འཛིན་གྱི་གོ་ས་འདི། གོ་གནས་འདི། པོ་ཟི་ཤན་ལབ་དུས་ཙམ་པ་གོ་གནས་རེད། ད་ལྟ་གོ་གནས་འདི་2011ལོ་ལ་གསར་དུ་བཟོས་བཞག་པ་ཅིག་ཆགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་ཁོང་གི་ཆབ་སྲིད་ཀྱི་ལས་འགན་དང་ཅིག་འགན་དེ་ཚོ་ཨ་ནི་དམངས་གཙོ་གིས་བདམས་ནས་བསྐོས་བཞག་པའི་དབུ་ཁྲིད་ཅིག་ལ་མར་གོ་ས་དེ་མར་སྤྲད་དུས་ཙམ་པ་ལ་ཨ་ནི་སྲིད་སྐྱོང་གི་གོ་གནས་དེ་གསར་པ་བཟོས་བཞག་རྒྱུ་ཆགས་བསྡད་ཡོད་རེད། Also known as the Central Tibetan Administration, the government in exile is based in Dharamsala, India, and includes judicial, legislative, and executive branch. དེ་ནས་ད་བཙན་བྱོལ་བོད་གཞུང་དེ་དབྱིན་ཇི་ནང་ལ་ཡང་Central Tibetan Administration ཡང་ལབ་དགོས་རེད། གང་ལྟར་ཀྱང་འདི་བཙན་བྱོལ་གྱི་གཞུང་དེ་ཆགས་ས་དེ་ག་བ་ཆགས་བསྡད་ཡོད་རེད་ལབ་ན་རྡ་རམ་ས་ལ། རྒྱ་གར་གྱི་ས་ཆ་རྡ་རམ་ས་ལ་ཡོད་རེད། དེ་ལ་ག་རེ་ཡོད་རེད་ཟེར་བ་ན་Judicial, Legislative and Executive དེ་ང་ཚོ་དམངས་གཙོ་ཀ་བ་གསུམ་གྱི་དོན་དག་རེད། Judicial ལབ་དུས་ཙམ་པ་ལ་ཁྲིམས་དང་གཅིག་ཁྲིམས་བཟོ་ལྷན་ཁང་ཡོད་རེད་བ། ད་གྲོས་ཚོགས་ལ་གོ་དགོས་ར། ཨ་ནི་Legislative སྤྱི་མཐུན་ཁྲིམས་ཞིབ་ཁང་། Executive ལབ་དུས་བཀའ་ཤག་ལ་གོ་དགོས་རེད། ཨ་ནི་དེ་ནས་ཡོད་རེད། ད་དེ་རྒྱ་མིའི་ད་ལྟ་གཞུང་ཚབ་ཁང་ཞའོ་ཆན་གཏམ་བཤད་སྤེལ་དུས་ཙམ་པ་ལ། ད་གཏམ་བཤད་སྤེལ་ས་དེ་ལ་དོ་National Press Club of Australia འདི་གི་གཏམ་བཤད་དེ་ཆ་ཚང་ངས་ཉན་ཡིན། ཨ་ནི་དྲི་བ་དེ་ཚོ་བཀོད་དུས་ཙམ་པ་ལ་ད་ཁོ་དཔེ་དཀའ་ངལ་དེ་ཚོ་སྤྲད་ཅིག་ཚ་བ་ཚིག་གི་ཡག་གནད་དོན་མང་པོ་བྱུང་སོང་། ད་གང་ལྟར་ཀྱང་དེ་འདྲ་རེད། Beijing fiercely resists any engagement with the body which is not recognized as a sovereign government by any country, including Australia. ད་པེ་ཅིང་the body ལབ་དུས་ཙམ་པ་ལ་ད་ལྟ་བོད་གཞུང་ལ་གོ་དགོས་རེད། བྱས་ཙང་ད་རྒྱ་ནག་པེ་ཅིང་གིས་resist ལབ་དུས་ཙམ་པ་ལ་རྒོལ་ལན་བྱེད་པ་ལ་གོ་དགོས་རེད་བ། ད་སྤྱིར་བཏང་མཚམས་མཚམས་resist ལབ་དུས་ཙམ་པ་ལ་འབྲེལ་བ་རྩ་བ་ཉིད་ནས་མི་བྱེད་པ། འབྲེལ་བ་བྱེད་ཡ་ལ་རྦད་དེ་ག་ལབ་དགོས་རེད། མོས་མཐུན་དང་གང་ཡང་མི་བྱེད་པ་གོ་དགོས་རེད། ད་བྱས་ཙང་རྒྱ་ནག་པེ་ཅིང་གིས་ད་ལྟ་བཙན་བྱོལ་བོད་གཞུང་དང་རྩ་བ་ཉིད་ནས་ཁོ་རང་ད་འབྲེལ་བ་བྱེད་རོགས་བྱེད་ཀྱི་ཡོད་མ་རེད་ལ། Engagement མཉམ་འབྲེལ་བྱེད་ཡ་ཅིག་ཡོད་རེད་བ། རྩ་བ་ཉིད་ནས་འབྲེལ་བ་བྱེད་རོགས་བྱེད་ཀྱི་ཡོད་མ་རེད། དེ་which is not recognized as a sovereign government. བཙན་བྱོལ་བོད་གཞུང་དེ་ཨ་ནི་ས་ཆ་གཅིག་གི་བདག་དབང་ཡོད་པའི་གི་གཞུང་ཅིག་ལ་རྒྱལ་ཁབ་སུ་གཅིག་གིས་ངོས་འཛིན་བྱེད་ཀྱི་ཡོད་མ་རེད། Sovereign government གཞུང་ས་གནས་ཡོད་པ་གཞུང་ཡོད་པ་ཅིག་རྒྱལ་ཁབ་སུ་གཅིག་གིས་ངོས་འཛིན་བྱེད་ཀྱི་ཡོད་མ་རེད། དཔེར་ན་ཨོ་སི་ཁྲུ་ལི་ཡ་ད་ག་རང་རེད། Tibetan human rights campaigner སྐྱིད་འཛོམས་དོན་གྲུབ, a former member of the Tibetan Parliament in exile. དེ་ནས་བོད་ཀྱི་འགྲོ་བ་མིའི་གི་སྒང་ལ་ད་ལས་འགུལ་སྤེལ་མཁན་དོན་གྲུབ་སྐྱིད་འཛོམས་ལགས་རེད། ད་ང་ཚོ་དབྱིན་ཇིའི་ནང་ལ་སྐྱིད་འཛོམས་དོན་གྲུབ་ལབ་ན་འགྲིག་ད། མོ་གི་དེ་དང་ཨ་ནི་སྤྱི་ཟུར་སྤྱི་འཐུས་ཟུར་པ་རེད། ད་ཨོ་སི་ཁྲུ་ལི་ཡ་གི་སྤྱི་འཐུས་རེད་བ། མོ་གིས་ཨ་ནི་ག་རེ་བཤད་སོང་ལབ་ན། This is yet another case of the Chinese government's bullying and its effort to undermine Australian institutions and silence its critics. ད་དེ་རིང་རྒྱ་ནག་གཞུང་གིས་སྲིད་སྐྱོང་སྤེན་པ་ཚེ་རིང་གི་གཏམ་བཤད་འདི་བཀག་སྡོམ་བྱེད་ཡ་འདི་ལ་གོ། ད་འདི་ལབ་དུས་ཙམ་པ་འདི་ག་རེ་རེད་ལབ་ན། རྒྱ་ནག་གཞུང་གིས་ཨ་ནི་རྒྱ་ནག་གཞུང་གིས་ད་རྒྱལ་ཁབ་གཞན་ལ་བུ་ལི་བྱེད་པ་བརྙས་བཅོས་བྱེད་ཡ་ཅིག་ཡོད་རེད། བུ་ལི་ལབ་དུས་ཙམ་པ་བརྙས་བཅོས་དང་བརྙས་བཅོས་བྱེད་ཡ་གི་དཔེ་མཚོན་ཞིག་ཆགས་ཀྱི་ཡོད་རེད། ཁེ་སི་ལབ་དུས། དེ་མ་ཚད་ཨོ་སི་ཁྲུ་ལི་ཡ་གི་གཞུང་དང་ཅིག་དེ་ལ་སྐྱེས་པ་བཏང་མཁན་གྱི་མི་མང་དང་ཨ་ནི་གསར་འགོད་ལྷན་ཚོགས་དེ་ཚོ་ཚང་མ་ཅིག་རྩ་མེད་བཟོ་ཡ་གི། རྩ་མེད་རང་མ་རེད། ད་ཨན་ཌར་མའིན་ལབ་དུས་ཙམ་པ་ལ་ཅིག་ནུས་པ་ཆུང་རུ་གཏོང་ཡ་ནུས་མེད་བཟོ་ཡ་གི་ཨ་ནི་ཁོ་ཚོ་གི་འབད་བརྩོན་བྱེད་ཡ་གི་དཔེ་མཚོན་དེ་ཆགས་ཀྱི་ཡོད་རེད་ལབ་ནས་བཤད་འདུག There is no place for Chinese censorship and propaganda in Australia, especially at the National Press Club, a champion for media freedom and free speech. མོ་གིས་ད་དུང་སྐད་ཆ་ག་རེ་བཤད་ཤག་དོན་གྲུབ་སྐྱིད་འཛོམས་ཀྱིས། ཨོ་སི་ཁྲུ་ལི་ཡ་ལ་རྒྱ་ནག་གི་སེན་སོར་ཤིབ། སེན་སོར་ཤིབ་ལ་ད་སྐད་ཆ་ཚང་མ་ལ་བཀག་རྒྱ་བྱེད་ཡ་ཅིག་ཡོད་རེད་བ། དེ་དང་གཅིག་དེ་ནས་རྒྱ་ནག་གཞུང་ཁོ་རང་གི་པྲོ་པ་གན་ཌ་ཅིག་དྲིལ་བསྒྲགས་བྱེད་ཡ་མང་པོ་ཅིག་ཡོད་རེད་བ། རྒྱ་ནག་གི་དུས་ལ་ལེན་ཡ་འདྲ་བོ་དང་འདྲ་མི་འདྲ་དེ་ཚོ་བྱེད་ཡ་གི་ས་ཆ་ཁོ་རང་ཡོད་མ་རེད་ཟེར། Especially at the National Press Club. ལྷག་པར་དུ་ད་རྒྱལ་ཡོངས་གསར་འགོད་ལྷན་ཚོགས་ཀྱི་ནང་ལ་དེ་འདྲ་བྱེད་ཡ་གི་རེ་བ་དང་ཅིག་ས་ཆ་ཁོ་རང་ཡོད་མ་རེད། A champion for media freedom. ཨ་ནི་གསར་འགོད་རང་དབང་དང་གཅིག་སྨྲ་བརྗོད་རང་དབང་ལ་རྦད་དེ་ད་ཞེ་པོ་བརྩི་མཐོང་ཆེན་པོ་འཛིན་མཁན་གྱི་ཚོགས་པ་འདི་ལ་གོ། ད་National Press Club འདི་ལྟ་བུ་ལ་རྒྱ་ནག་གི་སོ་སོ་གི་ཅིག་སྐད་ཆ་སོ་ལ་བཀག་སྡོམ་བྱེད་ཡ་དང་ཅིག་སོ་སོ་གི་པྲོ་པ་གན་ཌ་ཡོད་རེད་བ། ད་དྲིལ་བསྒྲགས་བྱེད་ཡ་དེ་ཚོ་ཁྱབ་སྤེལ་བྱེད་ཡ་གི་རེ་བ་ཁོ་རང་ཡོད་མ་རེད། ད་འདི་མོ་གིས་བཤད་བཞག་པའི་སྐད་ཆ་དེ་ཆགས་ཀྱི་ཡོད་རེད། དོན་གྲུབ noted the Chinese ambassador Xiao Qian spoke at the press club last year and said it is only fair that the leader of the Tibetan people gets the same opportunity. ད་ད་དུང་དོན་གྲུབ་ཀྱིས་ག་རེ་བཤད་སོང་ལབ་པ་ཡིན་ན། རྒྱ་ནག་གི་གཞུང་ཚབ་པ་ ལོ་སྔོན་མ་འདིའི་གི་སྡིངས་ཆ་འདིའི་སྒང་ལ་སྐད་ཆ་བཤད་དུས་སྐད་ཆ་འདི་འདྲ་བཤད་སོང་ལབ་ཤག་ད་འདི་སྐད་ཆ་དེ་དོན་དག་ག་རེ་རེད། It is only fair that the leader of Tibetan people get the same opportunity. རྒྱ་ནག་མ་རེད། བོད་པའི་གི་དབུ་ཁྲིད་ལ་གོ་སྐབས་གཅིག་པ་རག་ཡ་ན་དེ་དྲང་བདེན་རེད་ལབ་ཡ་སྐད་ཆ་ཅིག་བཤད་སོང་ལབ་འདུག་ད་ཡིན་ན་ངས་འདི་གི་ད་ལྟ་རྒྱ་ནག་གཞུང་ཚབ་ཀྱི་ཤའོ་ཆེན་གྱི་སྐད་ཆ་དེ་མགོ་ནས་མཇུག་བར་དུ་ཆ་ཚང་ཉན་ཆུ་ཚོད་1་དང་ཕྱེད་ཀ་ཙམ་འདུག་ཡིན་ན་འདི་ནང་ལ་ཁོ་གི་བོད་ཀྱི་སྐོར་ལ་སྐད་ཆ་ཚིག་གཅིག་བཤད་པ་ངས་ནི་གོ་མ་སོང་། ད་འདི་ད་ལྟ་དོན་དུས་སྐྱིད་འཛོམས་ཀྱིས་ག་རེ་ག་འདྲས་བྱས་ནས་གོ་ཡོད་མེད་དེ་ངས་ཧ་གོ་མ་སོང་། ད་གང་ལྟར་ཀྱང་འདི་གི་སྐད་ཆ་འདི་འདྲ་བཤད་བཞིན་ཡོད་རེད་ལབ་འདུག་ད་ཡིན་ན་ངས་འདི་སྐད་ཆ་དེ་མགོ་ནས་མཇུག་བར་དུ་ཆ་ཚང་ཉན་ཡིན། བོད་ཀྱི་སྐོར་ལ་རྩ་བ་ཉིད་ནས་བཤད་མ་སོང་། ད་ལྟ་འདི་ཤའོ་ཆེན་གྱི་གཏམ་བཤད་དེའི་ནང་ལ་དྲི་བ་དྲིས་ལན་ནང་ལ་དྲི་བ་བཀོད་མཁན་བྱུང་མ་སོང་། ད་གཙོ་བོ་དེ་ད་ལྟ་ཨོ་སི་ཀྲི་ལི་ཡ་དང་རྒྱ་ནག་ཁོ་རང་གཉིས་བར་གྱི་ཚོང་ལས་ཀྱི་འབྲེལ་བ་དང་གཅིག་དེ་ནས་ཐེ་ཝན་གྱི་སྐོར་ལ་མང་པོ་ཞིག་བཤད་ཀྱི་རེད། ད་ནམ་རྒྱུན་ཐེ་ཝན་སྐོར་ལ་དཔེ་དྲི་བ་མང་པོ་བཀོད་སོང་། ད་ཡིན་ན་བོད་དང་གཅིག་དེ་ཚོའི་སྐོར་ལ་ད་རྩ་བ་ཉིད་སྐད་ཆ་ཁོ་རང་བཤད་མ་སོང་། དེར་ད་གང་ལྟར་ཀྱང་འདིའི་སྐད་ཆ་འདི་ག་ནས་བྱུང་ཡོད་མེད་ཏག་ཏག་ཅིག་ཧ་གོ་མ་སོང་། Tibetans are all too familiar with China's long arms of repression in Australia and globally. དེ་ནས་མོ་ཡང་བསྐྱར་སྐད་ཆ་བཤད། ད་བོད་པ་དེ་ཚོ་གིས་ག་རེ་ཧ་གོ་གི་ལབ་ན་རྒྱ་ནག་གི་ད་ཨོ་པ་རེ་ཤན་ཅིག་ཡོད་རེད་བ། ང་ཚོ་ཅིག་གནོན་ཤུགས་སྤྲད་ཡག་དང་ཅིག་སྨྲ་བརྗོད་རང་དབང་ལ་སོགས་པ་ལ་གནོན་ཤུགས་སྤྲད་ཡག་གི་ལག་པ་རིང་པོ་བརྐྱང་ཡག་དེ་ཨོ་སི་ཁྲུ་ལི་ཡ་ཡིན་པ་མ་ཟད། འཛམ་བུ་གླིང་ཆ་ཚང་ལ་དེ་འདྲ་བྱེད་ཀྱི་ཡོད་པ་བོད་པ་དེ་ཚོ་ཡག་ཐག་ཆོད་ཧ་གོ་གི་རེད་ཟེར། ད་ང་ཚོ་ཡོ་རོབ་ཡིན་ན་རེད། ཨ་རི་ཡིན་ན་རེད། ག་བ་ལ་ཡིན་ན་ཅིག་སོ་སོ་གི་ནང་མི་དེ་ཚོ་ལ་སྡིགས་ར་དང་ཅིག་བཙན་བྱོལ་ཕྱི་ལོགས་ལ་ཡོད་པའི་བོད་པ་དེ་ཚོ་གི་ཅིག་སྨྲ་བརྗོད་རང་དབང་ལ་བཀག་འགོག་བྱེད་ཡག་གི་གནས་ཚུལ་དེ་ཚོ་ལབ་དགོས། ད་འདི། A spokesman for the Chinese embassy declined to comment. དེ་ནས་རྒྱ་ནག་གཞུང་ཚབ་ཁང་གི་ད་ཅིག་ཁོ་རང་ཚོ་གི་ཡང་ཅིག་སྐུ་ཚབ་འདྲ་བོ་ཅིག་ཡོད་ར། དེས་ཨ་ནི་འདིའི་སྒང་ལ་ཅིག་བསམ་ཚུལ་བཤད་རོགས་བྱེད་ལབ་དུས་ཙམ་པ་ལ་བསམ་ཚུལ་བཤད་རོགས་བྱས་མ་སོང་ཟེར། Pemba told the US Congress in March that the Tibet would definitely die a slow death unless the Chinese government was forced to change its current policies. ཨ་ནི་སྤྱི་ཟླ་3་པའི་ནང་ལ་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཨ་རི་གི་གྲོས་ཚོགས་ཁོང་གྷི་རེ་སི་གྲོས་ཚོགས་འོག་མ་ལ་ག་རེ་བཤད་སོང་ལབ་ན། གལ་སྲིད་ད་ལྟའི་གི་ཆ་ལ་རྒྱ་ནག་གི་current policy ད་ལྟའི་གི་སྲིད་ཇུས་དེ་ཚོ་འགྱུར་བ་བཏང་ཡ་ལ་ཤུགས་རྐྱེན་དང་ཅིག་གནོན་ཤུགས་མ་སྤྲད་པ་ཡིན་ན་བོད་དེ་ག་ལེ་ག་ལེ་བྱས་ནས་ནི་རྦད་དེ་འཛམ་བུ་གླིང་ནས་ད་རྦད་དེ་རྩ་སྟོང་འགྲོ་བའི་slow death ག་ལེ་ག་ལེ་བྱས་ནས་ནི་བོད་དེ་མེད་པ་ཆགས་ཡ་ཡིན་པ་100%་རེད་ལབ་ཁོ་གི་སྐད་ཆ་དེ་བཤད་སོང་ཟེར། Three United Nations experts last year declared. ལོ་སྔོན་མ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེད་ལས་མི་སྣ་གསུམ་གྱིས་ག་རེ་བཤད་སོང་ལབ་པ་ཡིན་ན། We are alarmed by what appears to be a policy of forced assimilation of Tibetan identity into the dominant Han Chinese majority through a series of oppressive actions against Tibetan educational, religious and linguistic institutions. ད་ལོ་གོང་མ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེད་ལས་མི་སྣ་གསུམ་གྱིས་སྐད་ཆ་ག་རེ་བཤད་ཤག་ལབ་ཡིན་ན། ད་ལྟའི་གི་ཆ་ལ་བོད་ནང་ལ་རྒྱ་ནག་གི་ད་ཅིག་སློབ་གསོ་ཡིན་ན་འདྲ། ཆོས་ལུགས་ཡིན་ན་འདྲ། སྐད་ཡིག་སློབ་གསོ་ལ་སོགས་པ་དེ་ཚོ་མང་པོ་ཅིག་ད་oppressive action སོ་སོ་གི་མི་འདོད་བཞིན་དུ་བྱེད་དགོས་པ་གི་སྲིད་བྱུས་དང་ཅིག་ལས་ཀ་མང་པོ་ཅིག་ལ་བརྒྱུད་ནས་བོད་ཀྱི་ངོ་བོ་དེ་རྒྱ་ནག་གི་རྒྱ་ནག་ཧན་གྱི་ངོ་བོ་ལ་བསྒྱུར་ཡག་གི་ཐབས་ཤེས་བྱེད་བྱས་ནས་བོད་དེ་མ་འོངས་པ་ལ་རྦད་དེ་རྒྱ་ནང་བཞིན་དབྱེ་ཡག་གི་ད་ཐབས་ཤེས་བྱེད་ཀྱི་འདུག་ལབ་ནས་ཁོ་ཚོ་གི་སེམས་འཚབ་ཡོད་ལབ་ནས་སྐད་ཆ་དེ་བཤད་སོང་ལབ་ནས། Alarmed. Assimilation ལབ་དུས་ཙམ་པ་ལ་དེ་མི་རིགས་གྲངས་ཉུང་མི་རིགས་ཅིག་ཨ་ནི་གྲངས་ཀ་མང་བའི་མི་རིགས་ཅིག་ནང་ལ་ཕར་འཐིམ་བཅུག་ཡག་ཅིག་ཡོད་རེད་བ། ད་དེང་སང་བོད་ལ་ནི་གཏན་སྡོད་ཀྱི་སློབ་གྲྭ་དེ་ཚོ་འཛུགས་ཡག་དེ་ཚོ་ཆ་ཚང་བོད་ཀྱི་གཞོན་སྐྱེས་ཕྲུ་གུ་དེ་ཚོ་ཚང་མ་ཅིག་རྒྱ་ཡིག་དང་རྒྱ་མིའི་བསམ་བློ་རྐྱང་རྐྱང་བཟོ་ཡག་གི་ཆེད་དུ་མ་འོངས་པ་བོད་ག་ལེ་ག་ལེ་ཅིག་རྒྱ་ནང་བཞིན་དབྱེ་བ་བཟོ་ཡག་གི་ཐབས་ཤེས་འཐེན་ཡག་གི་སྲིད་ཇུས་དེ་ཚོ་ལ་ཁོ་ཚོ་གི་དེ་རྦད་དེ་སེམས་འཚབ་ཆེན་པོ་ཡོད་ལབ་ནས་ད་སྐད་ཆ་དེ་བཤད་ན་དེ་གི་དོན་དག་དེ་རེད། Around 1 million children of the Tibetan minority were given a compulsory education curriculum in Mandarin Chinese without access to traditional or culturally relevant learning, the special rapporteurs found. The special rapporteurs ལབ་དུས་ཙམ་པ་ལ་གང་ལྟར་ཀྱང་འདི་ལ་རང་གོ་དགོས་ས་དེ། མཉམ་འབྲེལ་རྒྱལ་ཚོགས་ཀྱི་ ཆེད་ལས་མི་སྣ་དེ་ཚོ་རང་ཁོ་ད་ཁོ་ཚོ་ཆེད་ལས་མི་སྣ་དེ་Special Rapporteur ལབ་དུས་ཙམ་པ་ལ་བོད་དང་ཤིན་ཅང་ལ་སོགས་པ་འདི་འདྲའི་སྒང་ལ་རང་ཆེད་ལས་ཉམས་ཞིབ་བྱེད་མཁན་གྱི་ཚོགས་པ་དེ་འདྲ་ཡོད་སྲིད་པ་རེད། ཡང་རྒྱལ་ཁབ་གཞན་པ་དང་ས་གནས་གཞན་པ་ལ་ཡང་དེ་འདྲའི་ཁོ་ཚོ་གི་རྐང་བཙུགས་ནས་ཉམས་ཞིབ་དང་ལས་ཀ་བྱེད་མཁན་ཚོགས་པ་དེ་འདྲ་ཡོད་དོ། གང་ལྟར་ཀྱང་འདིའི་གི་ཚོགས་པ་དེ་གིས་ད་ག་རེ་ལབ་བཞག་ལབ་ཡིན་ན། Around 1 million children of Tibetan minority. བོད་གྲངས་ཉུང་མི་རིགས་བྱིས་པ་ཕྲུ་གུ་ས་ཡ་གཅིག་ཙམ་ཅིག་ཨ་ནི་ད་compulsory education ཡིན་གཅིག་མིན་གཉིས་སྦྱང་དགོས་པའི་ཨ་ནི་ཁོ་ཚོ་གི་སློབ་གསོ་གི་སྒྲོམ་གཞི་ཅིག་བཟོས་བཞག་དེའི་སློབ་གསོ་གི་སྒྲོམ་གཞི་དེ་ག་རེ་རེད་འདུག་ལབ་ན། སློབ་གསོ་གི་ཆ་ཚང་སྦྱང་དུས་ཙམ་པ་ལ་རྒྱ་ཡིག་རང་ནས་སྦྱང་དགོས་ཡ་ཆགས་ཀྱི་འདུག་བྱས་ཙང་དེ་སྦྱང་བ་དུས་ཙམ་པ་ལ་ད་ནམ་རྒྱུན་སྲོལ་རྒྱུན་གྱི་ད་ང་ཚོ་བོད་ཡིག་གི་སྒང་ནས་ཡི་གེ་སྦྱང་ཡ་དང་ཅིག་ཡོད་རེད་བ། དེ་ཚོ་ཚང་མ་མེད་པ་བྱས། With no access to traditional or culturally relevant learning. སྲོལ་རྒྱུན་གྱི་འགྲོ་སྟངས་དང་ཅིག་སོ་སོ་གི་རིག་གཞུང་དང་འབྲེལ་བ་ཡོད་པའི་སློབ་ཚན་ལ་སོགས་པ་ལ་ཅི་ཡང་སྦྱང་ཡ་མི་འཇུག་གི། ད་ཁོ་ཚོ་གི་སྲིད་བྱུས་དེ་འདྲས་བཟོས་ནས་བོད་པའི་གི་ཕྲུ་གུ་ས་ཡ་གཅིག་ཙམ་ཅིག་ཨ་ནི་གཏན་སྡོད་ཀྱི་སློབ་གྲྭ་དེ་ཚོ་ལ་བཞག་ནས་འདི་འདྲས་བྱེད་ཀྱི་འདུག་ལབ་ཡ་དེ་རེད། ད་དེ་རིང་གི་སློབ་ཚན་དེ་འདི་ནས་ཚར་བ་བྱས། དེ་ནས་ད་འདིའི་རྗེས་ལ་སྤྱིར་བཏང་ང་རང་གི་ག་རེ་ལབ་དགོས་རེད། ད་ལྟ་ཡུ་ཊུབ་དེ་བཟོ་བྱས་ནས་ཡུ་ཊུབ་ནང་ལ་ནི་མུ་མཐུད་ནས་འདི་དང་འདི་འདྲ་བ། ལྷག་པར་དུ་བོད་དང་འབྲེལ་བ་ཡོད་པ་ཅིག་ནི་དེ་མ་ཡིན་པ་ཡང་འཛམ་བུ་གླིང་ལ་གལ་ཆེན་གྱི་གསར་འགྱུར་དེ་འདྲ་ཡོང་དུས་ཙམ་པ་ལ་ཡང་མུ་མཐུད་ནས་འདི་འདྲའི་གི་རྗེས་ལ་ལེ་ཚན་འདི་ལྟ་བུ་ཁ་ཤས་ཅིག་བཟོ་ཡག་གི་འཆར་གཞི་ཡོད། དེ་ནས་རྣམ་པ་ཚོས་ང་ཚོ་རྗེས་མའི་གི་སློབ་ཚན་ནང་ལ་ཡང་བསྐྱར་མཇལ་ཡོང་།